ཚང་མ་ལ་འཚམས་འདྲི་བདེ་ལེགས་ཞུ་བ་དང་། ཨ་ནི་ཡང་དེ་རིང་དེ་དང་གཙོ་ཕྱི་ལོ་2024ལོའི་སྤྱི་ཟླ་7པའི་ཚོན་གཙོ་ཚེས་2དེ་འདྲ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེ་རིང་གང་ལྟར་དམག་གི་གནས་སྟངས་ག་འདྲ་ལ་འགྲོ་གི་འདུག་ཉིད་ཀྱི་སྐོར་ལ་ཨ་ནི་ད་དེ་རིང་བརྙན་ཐུང་649དེ་གཅིག་གསན་ནས། འོ་དེ་ཕྱི་ད་དེའི་མཉམ་དེང་དེ་དང་གཙོ་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དེ་གི་མཉམ་དུ་ཡང་ད་ལྟའི་ཆར་ཕེ་དང་གཙོ་ཨི་ཟི་རལ་དང་ཨ་ནི་པེ་ལི་སི་ཐན་གཉིས་ཀྱི་རྙོག་དྲ་དེ་ཡང་ག་འདྲ་ལ་འགྲོ་གི་འདུག་ཉིད་ཀྱི་སྐོར་ལ་ཨ་ནི་ངས་དེ་རིང་ཐུང་ཐུང་ཅིག་བཤད་ནས། འོ་དེ་ཕྱི་ད་ད་ལྟའི་ཆར་ཕེ་དང་གཙོ་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དང་འབྲེལ་བའི་ཐོག་ད་དེ་སོང་གཙོ་གནས་ཚུལ་གསར་པ་བཟོ་ར་ཡིན་ན་རེམ་དེ་ད་འགྱུར་བ་གལ་ཆེ་བོ་ཅིག་ག་རེ་སླེབས་འདུག་ད་དེ་ཡང་དེ་ད་ང་ཚོ་ག་ཚད་དེ་ད་ར་ཤི་ཡ་དང་ཨ་ནི་ད་ཡུཀ་རེན་གཉིས་ད་གང་ལྟར་ཕན་ཚུན་གཉིས་བར་གྱི་དེ་རེད་ད་གྲོང་ཁྱེར་ཆེ་ཁག་ལ་གཏོར་སྐྱོན་བཏང་ཡོད་བཟོ་ར་ཡང་མ་ད་དེ་དེ་དང་གཙོ་གྲོང་ཁྱེར་ཆེ་ཁག་སུ་ནང་ལ་ཡོད་རྒྱུ་དེ་རེད་ད་སྣུམ་ཁང་ཆུ་མཛོད་ཨ་ནི་གློག་ཁང་ལ་འདིར་ཅང་ད་ཕེ་ད་དེ་འདྲའི་གཏོར་སྐྱོན་བཏང་ཡོད་བཟོ་ར་ཡང་མ་དེ་རེད་གང་ལྟར་ཕེ་ད་ཅིག་གཏོར་སྐྱོན་བཏང་གང་ལྟར་ད་ཅིག་དམག་སྤྱི་བཟོ་ཞིག་གང་ལྟར་ཅིག་བ་འོ་ད་དེ་གི་དམག་སྤྱི་རོ་ད་གང་ལྟར་ད་ལྟ་གི་དུས་ཚོད་ད་གང་ལྟར་ཕན་ཚུན་གཉིས་ཆ་ང་གང་ལྟར་མུ་མཐུད་གང་ལྟར་ཕེ་ད་ལག་ལེན་བཟོ་ཞིག་གང་ལྟར་ད་རེས་ཅིག་ཆགས་ད་ཞིག་ཨ་ནི་ལག་ལེན་བསྟར་ཡ་ཙམ་མ་ཡིན་པ་ད་གང་ལྟར་ད་ལྟ་གི་དུས་ཚོད་ལ་གང་ལྟར་ཏིས་གང་ལྟར་བས་དེ་ཞེད་སྣང་ཚ་རུ་བཏང་གི་ཡོད་སོ་དེ་རིང་གང་ལྟར་བས་གནས་ཚུལ་བཟོ་ར་ཅིག་གང་ལྟར་ཅིག་ཐོན་ཏེ། ད་དེ་ཡང་དཔེར་ན་དེ་འདྲ་མདང་དགོང་ཐོག་དང་ཚོ་སྤྱི་ཟླ་7པའི་དེ་འདྲ་ཚེས་5གི་ཉིན་དེ་ལ་དེ་འདྲ་དེ་ད་ར་ཤི་ཡའི་ངོས་ནས་ད་ཚུར་དེ་འདྲ་ཡུཀ་རེན་བྱང་ཤར་ཕྱོགས་དང་ཨ་ནི་དེ་འདྲ་ཡུཀ་རེན་བྱང་ཕྱོགས་ཚོ་ལ་ཡོད་རྒྱུ་དེ་རེད། ཡུཀ་རེན་གྱི་དེ་རེད་ད་གྲོང་ཁྱེར་བཟོ་ར་ཡང་མ་དེ་རེད་ད་ཡུཀ་རེན་གྱི་ས་ཁུལ་ག་ལ་གང་འཚམ་གང་ལྟར་བས་ད་གཏོར་སྐྱོན་ཤུགས་ཆེ་བོ་ཞིག་གང་ལྟར་ཅིག་བཏང་ཡོད་ཟེར་བ། ཨ་ནི་དེ་གི་གཏོར་སྐྱོན་དེ་གི་ཁྲོད་ད་ཁ་ས་ཕེ་ད་ཡུཀ་རེན་བྱང་ཕྱོགས་ཐོག་ལ་ཡོད་རྒྱུ་དེ་རེད། ད་ཡུཀ་རེན་གྱི་མི་མང་ཕལ་ཆེར་100000ཙམ་ད་ཕེ་ད་གློག་གི་དཀའ་ངལ་འཕྲད་ཡོད་ཟེར་བ། ཡང་མ་གློག་མེད་པ་གང་ལྟར་ད་བསྡད་ཀྱི་ཡོད་དེ་རེད། གང་ལྟར་ཕེ་ད་ཅིག་གནས་ཚུལ་དེ་རེད། གང་ལྟར་ཅིག་ཐེངས་དེ་རུ་བ་འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟ་གི་དུས་ཚོད་ལ་ད་ར་ཤི་ཡའི་ངོས་ནས་ཚུར་ད་ཡུཀ་རེན་གྱི་གྲོང་ཁྱེར་ཆེ་ཁག་བཟོ་ར་ཡང་མ་དམིགས་སུ་བཀར་གྱི་ད་དེའི་དེ་དང་ཚོ་གྲོང་ཁྱེར་ཆེ་ཁག་སོགས་ལ་ཡོད་རྒྱུ་དེ་རེད། ད་གློག་ཁང་དང་ཆུ་མཛོད་ལ་འདིར་ཅང་ད་ཕེ་གཏོར་སྐྱོན་བཏང་ཟེར་བ་འོ་དེ་ཏིག་ཙམ་ད་ཞེད་སྣང་ཚ་རུ་བཏང་གི་ཡོད་ས་རེད། གང་ལྟར་ཕེ་ད་ཅིག་གནས་སྟངས་བཟོ་ར་ཅིག་གང་ལྟར་ཅིག་ཡོང་བསྡད་འདུག་ཨ་ནི་ད་དེ་གི་མཉམ་དུ་ད་དེ་ཁ་ས་ར་ཤི་ཡའི་ངོས་ནས་ད་དེ་འདྲ་ཡུཀ་རེན་བྱང་ཤར་ཕྱོགས་དེར་ཡུཀ་རེན་གྱི་གྲོང་ཁྱེར་དང་དེ་རེད་ད་ས་ཁུལ་ཙམ་མ་ཡིན་པ་དཔེར་ན་ད་ང་ཚོ་ཁ་ས་དེ་ད་ཡུཀ་རེན་ལྷོ་གི་དེར་ཡུཀ་རེན་གྱི་ད་གྲོང་ཁྱེར་ཁེར་སོན་ཨ་ནི་དེ་ད་གྲོང་ཁྱེར་ཨོ་ཌི་ས་རེད་བ། འོ་དེ་ཚོ་ལ་གང་ལྟར་ཕེ་ད་གཏོར་སྐྱོན་ག་ལ་གང་འཚམ་ཤུགས་ཆེ་བོ་ཞིག་བཏང་ཡོད་ཟེར་བ། ཨ་ནི་དེ་གི་གཏོར་སྐྱོན་ནང་ད་གང་ལྟར་མི་མང་ཕལ་ཆེར་ད་བཞི་ལྔ་ཡི་གང་ལྟར་ད་སྲོག་ཤོར་ཡོད་ཟེར་བ། ཨ་ནི་དེ་མཉམ་དུ་གང་ལྟར་ད་མི་མང་ག་ལ་གང་འཚམ་གང་ལྟར་ཕེ་ད་ཅིག་རྨས་སྐྱོན་བཏང་ཡོད་དེ་རེད། གང་ལྟར་ད་ཅིག་གནས་ཚུལ་དེ་འདྲ་གང་ལྟར་ཅིག་ཐོན་འདུག་ལ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟ་དེ་ཚོ་ལ་ཨ་ནི་ར་ཤི་ཡའི་ངོས་ནས་ཚུར་དེ་འདྲ་ཡུཀ་རེན་ལ་གཏོར་སྐྱོན་བཏང་ཟེར་བ། ཡང་མ་ཡུཀ་རེན་ལ་དེ་གང་ལྟར་ཕེ་ད་ཅིག་དཀའ་ངལ་འཕྲད་ཟེར་བ། འོ་དེ་ད་རུང་ཡང་ག་ལ་གང་འཚམ་ཕེ་དེ་ད་ཅིག་ཞེད་སྣང་ཚ་བོ་བྱས་ཡོད་ཟེར་བ། ཡང་མ་ག་ལ་གང་འཚམ་ཕེ་དེ་ད་ཅིག་ཚད་མཐོ་རུ་གང་ལྟར་ཅིག་ཆགས་ཏེ། ཨ་ནི་ད་དེ་གི་མཉམ་དུ་ད་གང་ལྟར་ད་ལྟ་དེ་ཚོ་ལ་ར་ཤི་ཡའི་ངོས་ནས་ད་ཚུར་དེ་འདྲ་ཡུཀ་རེན་ལ་གཏོར་སྐྱོན་བཏང་ཙམ་མ་ཡིན་པ་ཨ་ནི་དེ་འདྲ་ག་རེ་ཟེར་དེ་ཡུཀ་རེན་གྱི་ངོས་ནས་ཕར་ད་ར་ཤི་ཡའི་ས་ཁུལ་ལ་གཏོར་སྐྱོན་བཏང་ཟེར་བ། ཡང་མ་ཕར་ད་དེ་རེད་ད་ཅིག་དཀའ་ངལ་བཟོ་ཞིག་གང་ལྟར་ཅིག་སྤྲད་ཡོད་རེད་བ། འོ་དེ་ཡང་གང་ལྟར་ད་ཏིག་གང་ལྟར་ད་ལྟ་དེ་ལ་ཏིག་མང་རུ་བཏང་གི་ཡོད་ཟེར་བ། ཡང་མ་ཏིག་གང་ལྟར་ད་ཞེད་སྣང་ཚ་རུ་བཏང་གི་ཡོད་ཟེར་དེ་རེད། གང་ལྟར་ཕེ་གནས་ཚུལ་དེ་རེད། གང་ལྟར་ཅིག་ཐོན་འདུག་ད་དེ་ཡང་དཔེར་ན་ད་མདང་དགོང་དང་ཚོ་དེ་སྤྱི་ཟླ་7པའི་དེ་ད་ཚེས་5གི་ཉིན་ཚོ་དེ་ད་ཡུཀ་རེན་གྱི་དེ་རེད་ད་གསང་བའི་ལས་ཁུངས་ནས་གང་ལྟར་ཕེ་ད་གསལ་བསྒྲགས་བཟོ་ར་གལ་ཆེ་བོ་ཅིག་ག་རེ་ཞིག་རེད། ད་དེ་དེ་ད་མདང་དགོང་དང་ཕལ་ཆེར་དང་ཚོ་ཚེས་4དང་5སོང་ན་དེ་ད་ཡུཀ་རེན་གྱི་ངོས་ནས་ཕེ་ད་དང་ཚོ་ད་ར་ཤི་ཡའི་ས་ཁུལ་ནང་ལ་ཡོད་རྒྱུ་དེ་རེད། ར་ཤི་ཡའི་གང་ལྟར་ད་མེ་མདའ་བཟོ་ས་ཡི་དེ་རེད། གང་ལྟར་ད་བཟོ་གྲྭ་ཅིག་གང་ལྟར་ད་གཏོར་སྐྱོན་བཏང་ཡིན་ལ་དེ་རེད། གང་ལྟར་ཕེ་ད་ཅིག་གསལ་བསྒྲགས་ཅིག་གང་ལྟར་ཅིག་བྱས་རུ་བྱས་རུ། ཨ་ནི་དེ་ཙམ་མ་ཡིན་པ་དཔེར་ན་ང་ཚོ་ག་རེ་ཟེར་དེ་ད་སྔོན་མ་ད་2014ལ་འདི་ར་ཤི་ཡའི་ངོས་ནས་ཟ་རྒྱུ་དེ་རེད། ཡུཀ་རེན་གྱི་ས་ཁུལ་དེ་འདྲ་ཁི་རི་མི་ཡ་རེད་བ། འོ་ད་དེ་དེ་འདྲ་དེ་ས་ཁུལ་དེ་ཚོ་ནང་ལ་ཡོད་རྒྱུ་དེ་རེད། ད་ར་ཤི་ཡའི་གང་ལྟར་ད་གེ་སི་གི་བཟོ་གྲྭ་བཟོ་ར་ཡང་མ་དེ་རེད། གང་ལྟར་ད་གེ་སི་དེ་རེད། ད་ས་ཁུལ་ཅིག་གང་ལྟར་ད་ཡུཀ་རེན་གང་ལྟར་ད་གཏོར་སྐྱོན་བཏང་ཡོད་དེ་རེད། གང་ལྟར་ཕེ་གནས་ཚུལ་བཟོ་ར་ཅིག་གང་ལྟར་ཅིག་དེ་ཚོ་གནས་ཚུལ་དེ་ཙམ་མ་ཡིན་པ་གང་ལྟར་ད་དེ་འདྲའི་གེ་སི་དེ་རེད། གང་ལྟར་ད་ཅིག་ལྟེ་གནས་ཅིག་ནས་ཞེ་པོ་ཞིག་ད་མེ་བཟོ་ར་འབར་ཏེ་བཟོ་ར་ཨ་ནི་ཞེ་པོ་ཞིག་ད་ཕེ་ད་ཅིག་དུ་བ་དེ་རེད་འཐེན་ཏེ་དེ་རེད། གང་ལྟར་ཕེ་ད་བརྙན་ཐུང་བཟོ་ར་ཨ་ནི་དེ་རེད། གང་ལྟར་པར་དེ་རེད། གང་ལྟར་ཅིག་འཐེན་ཏེ་རུ་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་འདི་ག་ས་ད་མདང་དགོང་དང་ད་ཡུཀ་རེན་ངོས་ནས་དེ་རེད་ཕར་ད་ར་ཤི་ཡའི་ས་ཁུལ་ལ་གང་ལྟར་ད་གཏོར་སྐྱོན་བཏང་ཡོད་ས་དེ་རེད། གང་ལྟར་ཕེ་ད་ཅིག་གནས་སྟངས་བཟོ་ར་ཅིག་གང་ལྟར་ཅིག་རེད་ཤག་འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟ་གི་དུས་ཚོད་ལ་ད་འདི་ར་ཤི་ཡ་དང་ད་ཡུཀ་རེན་གཉིས་ད་གང་ལྟར་ཕན་ཚུན་གཉིས་བར་ལ་གཏོར་སྐྱོན་བཏང་བཟོ་ར་ཡང་མ་གང་ལྟར་ཕན་ཚུན་གཉིས་བར་གང་ལྟར་ཕེ་ད་དེ་འདྲའི་ཁས་ལེན་ལོག་དང་བྱེད་སྟངས་རེད་བ། འོ་དེ་ད་རུང་གང་ལྟར་མུ་མཐུད་གང་ལྟར་ཕེ་ད་ཅིག་བྱེད་ཀྱི་ཡོད་བཟོ་ར། ཨ་ནི་མུ་མཐུད་ཙམ་མ་ཡིན་པ་དེ་དུས་ཚོད་ད་ཞེད་སྣང་ཚ་རུ་བཏང་གི་ཡོད་ས་དེ་རེད། གང་ལྟར་ཕེ་ད་ཅིག་གནས་སྟངས་འདྲ་བོ་ཅིག་གང་ལྟར་ཅིག་ཡོང་དེ། དེ་ཕྱི་ད་ཐིམ་ཚེ་ང་ཚོ་ཡང་ཏིག་ད་གནས་ཚུལ་ཡང་གལ་ཆེ་བོ་ཞིག་ང་ཚོ་ག་རེ་གོ་སོང་ད་འདི་དེ་འདྲ་ད་མདང་དགོང་དེ་དང་ཚོ་སྤྱི་ཟླ་7པའི་དེ་འདྲ་ཚེས་6གི་ཉིན་དེ་ལ་དེ་འདྲ་འདི་ ར་ཤི་ཡའི་གཞུང་གི་འདི་ནས་ཡང་དཔེ་ཏིག་ཙ་གསལ་བསྒྲགས་ཀྱི་བཟོ་འདྲ་ཅིག་གལ་ཆེ་བོ་ཅིག་ག་རེ་ཅིག་ད་འདི་ད་ལྟ་ཕལ་ཆེར་ད་ལྟ་དེ་རིང་སང་ཉིན་གྱི་ནང་ལ་ཨ་ནི་ད་ལྟ་ར་ཤི་ཡའི་དམག་མི་གི་ངོས་ནས་ཨ་ནི་ཡང་ད་ལྟ་ར་ཤི་ཡའི་དེ་རེད་ད་རྡུལ་ཕྲན་མཚོན་ཆ་ཅིག་ག་ད་དཔེ་ད་ཅིག་བེད་སྤྱོད་བྱེད་སྟངས་སྒང་ལ་སྦྱོང་བརྡར་ཅིག་བྱེད་འགོ་བཙུགས་ཡོད་བཟོ་འདྲ། ཡང་མ་རྡུལ་ཕྲན་མཚོན་ཆ་སྒང་ལ་གང་ལྟར་དཔེ་ཁོ་ཚོ་ད་ཅིག་དམག་སྦྱོང་ཞིག་བྱེད་དགོས་དེ་རེད། གང་ལྟར་དཔེ་ད་ཅིག་གསལ་བསྒྲགས་བཟོ་འདྲ་ཅིག་གང་ལྟར་ཅིག་བྱེད་འདུག་ར། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་གང་ལྟར་ད་ལྟ་དེ་ལ་ར་ཤི་ཡའི་ངོས་ནས་ད་གང་ལྟར་རྡུལ་ཕྲན་མཚོན་ཆ་དེ་གང་ལྟར་ད་ཅིག་ལག་ཆ་བཟོ་འདྲ་བྱས། ཡང་མ་རྡུལ་ཕྲན་མཚོན་ཆ་དེ་ཁ་ལ་ཁུར་བྱས་ད་ད་ལྟ་ཡུཀ་རེན་དང་ཨ་ནི་ཡུཀ་རེན་ལ་དེ་རེད་རྒྱབ་སྐྱོར་བྱས་དེ་རེད་ད་ནུབ་ཕྱོགས་རྒྱལ་ཁབ་ལ་ཕར་གང་ལྟར་སྡིགས་ར་གི་བཟོ་འདྲ་ཡང་མ་ཉེན་བརྡ་བཟོ་འདྲ་གང་ལྟར་ད་ཅིག་བཏང་ཡ་བྱེད་སྟངས་ཅིག་རེད་བ། འོ་དེ་གང་ལྟར་ད་མུ་དེ་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་ད་དེ་ཡང་དཔེར་ན་ད་ལན་ད་ལྟ་ར་ཤི་ཡའི་སྦྱོང་བརྡར་དེ་ཙམ་མ་ཡིན་པ་ད་ལྟ་ཁ་སང་གི་ཟླ་བ་ད་ག་རང་ལ་ང་ཚོ་ད་ཁ་སང་ད་ཕྱི་ཟླ་6་པ་གི་ནང་ལ་ད་ལྟ་ར་ཤི་ཡ་དང་ཨ་ནི་བེ་ལ་རུ་གཉིས་མཉམ་རུབ་ཀྱི་ཐོག་ནས་དེ་གང་ལྟར་དཔེ་རྡུལ་ཕྲན་མཚོན་ཆ་བེད་སྤྱོད་བྱེད་སྟངས་སྒང་ལ་སྦྱོང་བརྡར་བྱས་བཟོ་འདྲ། ཡང་མ་དེ་གང་ལྟར་དམག་སྦྱོང་ར་ད་བྱས་ཚར་ཚར་འདྲ་བོ་ཞིག་གང་ལྟར་ཅིག་ཡིན་པ། འོ་དེ་བྱས་ཚར་རེད་རྗེས་ད་ལ་ཡང་འགོ་ནས་དེ་རེད་ད་ར་ཤི་ཡ་དེ་རེད་ད་དམག་མི་ངོས་ནས་རྡུལ་ཕྲན་མཚོན་ཆ་བེད་སྤྱོད་བྱེད་སྟངས་སྒང་ལ་སྦྱོང་བརྡར་བྱས་བཟོ་འདྲ། ཨ་ནི་དེ་ལ་གང་ལྟར་དམག་སྦྱོང་བྱས་གང་ལྟར་ཅིག་ཤུགས་ལ་རྡོག་རྡོག་གང་ལྟར་ར་ཤི་ཡའི་ངོས་ནས་ད་ད་རུང་ནས་གང་ལྟར་རྡུལ་ཕྲན་མཚོན་ཆ་དེ་གང་ལྟར་ཁ་ལ་ཁུར་བས་བཟོ་འདྲ། ཡང་མ་གང་ལྟར་རྡུལ་ཕྲན་མཚོན་ཆ་གང་ལྟར་ལག་ཆ་འདྲ་བོ་བྱས་བྱས་ཕར་ད་ནུབ་ཕྱོགས་རྒྱལ་ཁབ་དང་ཨ་ནི་དེ་ད་ཁ་ས་དེ་ཡུཀ་རེན་ལ་གང་ལྟར་ཕར་འཇིགས་སྣང་བསྐུལ་བས་བཟོ་འདྲ། ཡང་མ་གང་ལྟར་ཁོ་ཚོ་ཕར་གང་ལྟར་ད་ཉེན་བརྡ་ཅིག་བཏང་གི་ཡོད་དེ་གང་ལྟར་ད་གསལ་བོ་གསལ་རྐྱང་འདྲ་བོ་ཅིག་ཆགས་བསྡད་ཤག་དེ་ཕྱི་ད་དེ་མཉམ་དུ་ང་ཚོ་ཏིག་ཙ་ད་གནས་ཚུལ་གལ་ཆེ་བོ་ཞིག་ང་ཚོ་ག་རེ་གོ་སོང་ད་དེ་ད་ལྟ་མདང་དགོང་དུ་ད་ང་ཚོ་ཁ་ཟེར་ཅིག་སྤྱི་ཟླ་7་པའི་དེ་ད་ཚེས་3་དང་4་དེ་ཚོ་ད་ང་ཚོ་ཧང་ག་རི་ཡའི་དེ་སྲིད་འཛིན་དེ་ད་ཝིག་ཏོར་ཨོར་པན་དེ་ད་ཡུཀ་རེན་གྱི་ནང་དེ་ད་འཚམས་གཟིགས་ཤིག་ལ་འགྲོ་ཡ་བཟོ་འདྲ། ཨ་ནི་འཚམས་གཟིགས་འགྲོ་ཡ་ཙམ་མ་ཡིན་པ་གང་ལྟར་ཕ་གིའི་ནང་དེ་ད་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་དང་ཐུག་བྱས་དེ་ད་དེ་ར་ཤི་ཡ་དང་ཡུཀ་རེན་གྱི་དེ་ད་དམག་དེ་ག་ལ་གང་ལྟར་ཕེ་ད་གྲོས་བསྡུར་སོགས་ག་ལ་གང་འཚམ་བྱས་སོང་། ཨ་ནི་གྲོས་བསྡུར་བྱས་ཙམ་མ་ཡིན་པ་ད་དེ་ཝིག་ཏོར་ཨོར་པན་གྱི་ངོས་ནས་ཨ་ནི་ཡུཀ་རེན་གཞུང་དང་ཨ་ནི་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ལ་ཕར་ག་ད་དེ་འདྲའི་གནོན་ཤུགས་བཟོ་འདྲ་ཡང་མར་ཕར་དེ་རེད་ད་རེ་སྐུལ་བཟོ་འདྲ་ཞིག་བྱས། ཨ་ནི་ད་བས་དེ་ག་རེ་ཟ་ར་ཤི་ཡ་མཉམ་དུ་ག་ད་ཅིག་ཞི་བའི་སྐད་ཆ་བཤད་བཟོ་འདྲ་ཡང་མར་ཞི་བའི་དོན་ག་ད་བས་ད་ཅིག་གྲོས་བསྡུར་བྱས་བྱས་ག་ད་དམག་དེ་གང་མགྱོགས་མགྱོགས་ག་ད་མཇུག་སྒྲིལ་དགོས་ཀྱི་ཡོད་དེ་ག་ད་བས་ཁོ་ཡི་ད་ཅིག་ད་གནོན་ཤུགས་བཟོ་འདྲ་དེ་རེད་ག་ད་ལམ་སྟོན་ཅིག་བྱས་ཡོད་དེ་ད་གནས་ཚུལ་འདྲ་བོ་ཞིག་ག་ད་ཅིག་དེ་སོ་འོ་ད་དེ་གི་གནས་ཚུལ་དེ་ཙམ་མ་ཡིན་པ་ཨ་ནི་དེ་གི་རྗེས་ལ་ཏིག་ཙ་ད་གནས་ཚུལ་གལ་ཆེ་བོ་ཅིག་ག་རེ་དེ་རེད་ཟེར་ད་དེ་ད་ང་ཚོ་ཁ་ཚ་དེ་ད་ཧང་ག་རི་གི་སྲིད་འཛིན་དེ་ད་ཝིག་ཏོར་ཨོར་པན་དེ་ཡུཀ་རེན་ལ་འཚམས་གཟིགས་འགྲོ་ཡ་ཙམ་མ་ཡིན་པ་ཨ་ནི་དེ་གི་རྗེས་ལ་ད་ར་ཤི་ཡའི་ནང་ག་ད་ཅིག་འགྲོ་གི་ཡོད་དེ་ག་ད་ཕའི་གནས་ཚུལ་ཞིག་ད་ཁ་སང་ད་ཚེས་ད་4་5་ནང་ག་ད་ཅིག་དེ་སོང་འོ་དེ་དེ་བར་ནང་ད་ཡི་ད་ཕ་ཅིག་ད་དང་པོ་ད་ང་ཚོ་ཚེས་5་གི་ད་ད་དེ་སྤྱི་ཟླ་7་པའི་ཚེས་5་གི་ཉིན་དེ་ལ་ཨ་ནི་ད་ད་དེ་ག་རེ་ཟ། ཝིག་ཏོར་ཨོར་པན་དེ་ཕར་ད་ར་ཤི་ཡའི་ནང་དེར་འཚམས་གཟིགས་གང་ལྟར་ཅིག་འགྲོ་ཤག་ཨ་ནི་ར་ཤི་ཡའི་ནང་འཚམས་གཟིགས་འགྲོ་ཡ་ཙམ་མ་ཡིན་པ་གང་ལྟར་ཕའི་ནང་ད་ར་ཤི་ཡའི་སྲིད་འཛིན་པུ་ཏིན་དང་ཐུག་བྱས་ད་ང་ཚོ་ཁ་ཟེར་དེ་ད་ར་ཤི་ཡ་དང་ཡུཀ་རེན་གྱི་དེར་ད་དཀའ་ངལ་སྐོར་ལ་གྲོས་བསྡུར་མང་པོ་ཞིག་བྱས་སོང་། ཡང་མ་དེ་ད་དེ་ཁ་ཟེར་ད་ར་ཤི་ཡ་དང་ནུབ་ཕྱོགས་རྒྱལ་ཁབ་གཉིས་བར་གྱི་དེར་ད་རྙོག་དྲ་སྒང་ལ་ཁ་ཉག་ཁོ་གཉིས་ཕའི་ད་ཅིག་གྲོས་བསྡུར་སོགས་ག་ལ་གང་འཚམ་ད་མང་པོ་རོ་ཅིག་བྱས་ཤག་ཨ་ནི་ད་དེ་གི་གྲོས་བསྡུར་ནང་ད་ལེ་ད་པུ་ཏིན་གྱི་ཏིག་ཙ་ད་སྐད་ཆ་གལ་ཆེ་སོང་ར། ཡང་མ་པུ་ཏིན་གྱི་ཏིག་ཙ་ད་ཁ་ལོ་ད་ད་དེ་ར་ཤི་ཡ་ཡུཀ་རེན་གཉིས་བར་གང་ལྟར་དཀའ་ངལ་དེ་སེལ་གང་ལ་གང་ལྟར་ཁོ་རང་གང་ལྟར་བས་ད་ཅིག་འཆར་གཞི་གི་བཟོ་འདྲ་ཡང་མ་ཁོ་རང་གང་ལྟར་བས་ཏིག་ཙ་ང་ཚོ་ཐབས་ལམ་བཟོ་འདྲ་གལ་ཆེ་བོ་དེ་ག་རེ་དེ་ལ་ད་དེ་གང་ལྟར་གལ་སྲིད་ད་ལྟ་གི་དེ་ལ་ཨ་ནི་ཡུཀ་རེན་འདྲ་བོ་ཨ་ནི་བས་དེ་ར་ཤི་ཡ་མཉམ་དེ་རིང་གང་ལྟར་སྐད་ཆ་བཤད་རྗེས་དམག་དེ་མཇུག་སྒྲིལ་བཟོ་འདྲ་ཨ་ནི་དམག་དེ་དེ་རིང་མཚམས་བཞག་གི་བསྡད་པ་ཡོད་ན་ཨ་ནི་དེའི་སྐབས་སུ་ད་གང་ལྟར་ད་ཡུཀ་རེན་གྱི་ངོས་ནས་ཨ་ནི་ར་ཤི་ཡས་བསྟན་རྒྱུ་ཆ་རྐྱེན་ཡིན་གཅིག་མིན་གཅིག་ཁས་ལེན་བྱེད་དགོས་རེད་ཟེར། ཨ་ནི་ད་དེ་གི་ཆ་རྐྱེན་དེ་ད་དེ་ཁ་སང་ད་པུ་ཏིན་གྱིས་བསྟན་རྒྱུ་དེ་རིང་ཆ་རྐྱེན་དེ་ད་ཁ་ཚ་དེ། ད་ད་ལོ་དེ་ད་དེ་ར་ཤི་ཡ་ཡུཀ་རེན་གྱི་དམག་ནང་ད་ར་ཤི་ཡའི་ངོས་ནས་ཟ་རྒྱུ་དེ་རེད། ཡུཀ་རེན་གྱི་དེ་རེད་ད་ས་ཁུལ་གལ་ཆེ་བོ་བཞི་ཅིག་ཡོད་པ་ད་ང་ཚོ་ད་ཡུཀ་རེན་ཤར་ནང་དེ་རེད། ཡུཀ་རེན་ས་ཁུལ་ད་ཌོ་ནེ་སི་དང་ལུ་ཀན་སི་ད་ཡུཀ་རེན་ལྷོ་ནང་ལ་ཛ་ཕོ་རི་ཤི་ཡ་དང་ད་ང་ཚོ་ཁེར་སོང་ཡོད་པ། འོ་དེ་ཚོ་ནང་ལ་ཡོད་རྒྱུ་གི་ཡུཀ་རེན་གྱི་དམག་མི་ཚང་མ་ཕྱིར་འཐེན་བྱེད་དགོས་ཟེར། ད་རྡོག་རྡོག་དེ་གི་ས་ཁུལ་བཞི་དེ་གང་ད་ར་ཤི་ཡ་ལ་སྤྲད་ཀྱི་ཡོད་དེ་རེད། གང་ད་བས་ཅིག་ཆ་རྐྱེན་དེ་རེད་བ། འོ་དེ་ཆ་རྐྱེན་དེ་ཁས་ལེན་བྱས་ན་ཨ་ནི་གང་ད་དམག་མཚམས་བཞག་དུས་སུ་ར་ཡང་པ་གང་ད་ཁོ་གཉིས་གང་ད་ད་དཀའ་ངལ་དེ་མཇུག་སྒྲིལ་གྱི་རེད་ན་དེ་རེད། གང་ད་ཁོ་རང་བས་ཅིག་བསམ་ཚུལ་གང་ད་པུ་ཏིན་ངོས་ནས་གང་ད་ཅིག་བཤད་ཤག་ཨ་ནི་དེ་གི་བསམ་ཚུལ་བཤད་ཙམ་མ་ཡིན་པ་ཨ་ནི་དེ་མཉམ་ད་རུང་དེ་ད་པུ་ཏིན་ངོས་ཏིག་ཙ་ད་སྐད་ཆ་གལ་ཆེ་བོ་ཅིག་ག་རེ་ལབ་ཟེར་ད་དེ་གང་ད་ད་སྤྱིར་བཏང་གང་ད་ད་ལྟ་གི་དུས་ཚོད་ལ་ཡིན་ད་རེད། ད་གང་ད་ད་གང་ད་ཁ་སང་ཐོག་ནས་འགོ་བཙུགས་བྱས་ཨ་ནི་ར་ཤི་ཡ་འདྲ་བོ་ཆ་བཞག་ན་གང་ད་ད་དེ་ད་ར་ཡུག་གཉིས་པའི་གང་ད་དཀའ་ངལ་དེ་གང་ད་ད་ཞི་བའི་ཐོག་ནས་སེལ་གང་ད་ཞེ་པོ་ཅིག་ད་བས་ད་ཅིག་ཤུགས་རྒྱག་གི་ཟེར་ནས་དེ་ཤུགས་རྒྱག་ཡ་ཙམ་མ་ཡིན་པ་ད་གང་ད་ཡུཀ་རེན་མཉམ་དུ་དེ་རེད་གང་ད་ད་སྐད་ཆ་བཤད་གང་ད་བས་ད་ཅིག་ཐབས་ཤེས་བྱེད་བཟོ་འདྲ་ཡང་མ་དེ་གང་ལ་ཞེ་པོ་ཅིག་ད་བས་ད་ཅིག་གང་ད་ད་ཅིག་གྲ་སྒྲིག་འདྲ་བོ་ཅིག་གང་ད་ཅིག་བྱེད་བཟོ་འདྲ། ད་ཡིན་ན་དེ་གྲ་སྒྲིག་བྱས་པ་ནང་ལྟར་གྱི་གང་ད་ད་ཚུར་ཕྱོགས་དེ་ལ་ད་ག་ཚོད་ད་ཕར་ཕྱོགས་དེ་ལ་ད་ཡུཀ་རེན་གཞུང་དང་ཨ་ནི་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་གིས་ནས་ད་གང་ད་དེ་ཅིག་ཁས་ལེན་བྱས་མེད་བཟོ་འདྲ། ཨ་ནི་དེ་གང་ད་བས་ད་ཅིག་ཁ་ལོ་ད་ཅིག་བས་དེ་དད་པ་འདྲ་བོ་ཅིག་གང་ད་རྩ་བ་ཉིད་གང་ད་ཅིག་བྱེད་ཀྱི་མེད་བཟོ་འདྲ། འོ་དེ་འདྲ་སོང་ད་གང་ད་ད་ལྟ་བར་དུ་ ད་ར་ཤི་ཡ་ཡུཀ་རེན་གཉིས་བར་དེ་དམག་དེ་གང་ལྟར་ད་ཞི་བའི་ཐོག་ནས་སེལ་ཐུབ་མེད་སོ་ར། ཡང་མ་གང་ལྟར་སྐད་ཆ་བཤད་གང་ལྟར་ཕེ་ད་ཅིག་ཐག་གལ་ཅིག་བཅད་ཐུབ་ཡོད་མ་རེད་བ། འོ་དེ་མ་ཐུབ་པའི་གང་ལྟར་ད་ཕེ་ནོར་འཁྲུལ་ཤོར་ནས་ཡང་མ་ཐུག་ས་གཙོ་བོ་དེ་ཨ་ནི་རྦད་དེ་ད་ཡུཀ་རེན་གཞུང་དང་བཞག་ཆོག་རེད། ད་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་གང་ལྟར་ད་ཟེར་བ་རེད་ལ། འདི་རེད་གང་ལྟར་ཕེ་ད་ཅིག་འགྲེལ་བཤད་སོགས་ད་པུ་ཏིན་ངོས་ནས་བྱེད་རོགས། དེ་འགྲེལ་བཤད་བྱས་ཙམ་མ་ཡིན་པ་ད་དེ་ཁ་ས་ཛེ་ལན་སི་ཀི་གི་ངོས་ནས་ཨ་ནི་དེ་ད་ར་ཤི་ཡ་མཉམ་དེར་སྐད་ཆ་བཤད་བསྡད་པ་མེད་སོ་ར། ཡང་མ་ནི་ཞི་བའི་ཐོག་ནས་གང་ལྟར་ད་དཀའ་ངལ་དེ་གང་ལྟར་ད་སེལ་གྱི་བསྡད་པ་མེད་རྒྱུ་མཚན་གཙོ་བོ་དེ། ད་དེ་ད་ང་ཚོ་ཁ་ས་དེ་ད་ར་ཤི་ཡ་ངོས་ནས་ཚུར་ད་ཡུཀ་རེན་ལ་ད་དམག་དེ་བརྒྱབ་ཚར་རྗེས་ལ་ཨ་ནི་ཡུཀ་རེན་གྱི་ནང་ལ་ད་དེ་རིང་ང་ཚོ་དྲག་པོའི་དེ་རིང་ད་བཀའ་རྒྱ་རོགས་ཤིག་གང་ལྟར་བཏང་ཚར་རོ། ཨ་ནི་དེ་བཀའ་རྒྱ་དེ་བཏང་ཚར་རྗེས་ལ་གང་ལྟར་ད་ཡུཀ་རེན་གྱི་ནང་ལ་དེ་རེད་ད་ང་ཚོ་སྤྱི་བཏང་ནམ་རྒྱུན་ང་ཚོ་ད་གཞུང་འབྲེལ་དང་འབྲེལ་བའི་དེ་རེད་ད་མཛད་སྒོ་གལ་ཆེ་སོ་ར། ཨ་ནི་གཞུང་འབྲེལ་གྱི་དེ་རེད་ད་ལས་ཀ་གལ་ཆེ་མང་པོ་ཞེ་པོ་ཞིག་གང་ལྟར་ཕར་ད་ཕྱིར་འཐེན་བྱས་སོ་ར། ཨ་ནི་དེ་ཚོ་ཚང་མ་གང་ལྟར་ཕར་ད་ཅིག་གང་ལྟར་བྱེད་མ་ཆོག་དེ་རེད་གང་ལྟར་པའི་དྲག་པོའི་བཀའ་རྒྱ་ཞིག་བཏང་ཡོད་སོ་ར། ཨ་ནི་དེ་གི་དྲག་པོའི་བཀའ་རྒྱ་དང་ཚོ་ད་ཡུཀ་རེན་གྱི་དེ་གང་ལྟར་ད་རྩ་ཁྲིམས་ནང་ལ་གང་ལྟར་ཡོད་རྒྱུ་རོགས་ཞིག་གང་ལྟར་ཅིག་ཆགས་རེད་བ། འོ་དེ་རེད་སོང་ད་གང་ལྟར་དེ་གི་དྲག་པོའི་བཀའ་རྒྱ་ནང་ལ་ད་དུང་གང་ལྟར་བཀའ་རྒྱ་དེ་གང་ལྟར་ད་ཅིག་ཕྱིར་འཐེན་མ་བྱས་བར་དུ་ཨ་ནི་ཡུཀ་རེན་གྱི་ནང་ལ་ད་དེ་འདྲའི་དཔེར་ན་ང་ཚོ་གཞུང་གི་ལས་ཀ་གལ་ཆེ་བོ་འོས་བསྡུ་གི་སོ་ར། ཨ་ནི་སྲིད་འཛིན་ཕར་གང་ལྟར་བརྗེ་པོ་རྒྱག་ཡ་དེ་རེད། ད་གང་ལྟར་འོས་བསྡུ་ཡང་མ་གང་ལྟར་གཞུང་ཕར་བརྗེ་པོ་རྒྱག་གང་ལྟར་ད་འོས་བསྡུ་འགྲོ་ཡ་རེད་བ། འོ་དེ་རེད་དེ་རྩ་བ་ཡང་ལ་ཕལ་ཅིག་བྱེད་ཆོག་གི་ཡོད་མ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་པུ་ཏིན་གྱི་རྒྱུ་མཚན་ག་རེ་བྱས་ད་དེ་གལ་སྲིད་ད་ལྟ་ཚེ་ལ་ཡུཀ་རེན་དང་ར་ཤི་ཡ་གཉིས་བར་ལ་གང་ལྟར་སྐད་ཆ་བཤད་དེ་དམག་དེ་མཇུག་སྒྲིལ་བ་ན་ཨ་ནི་དེའི་སྐབས་སུ་ཡུཀ་རེན་གྱི་ནང་ལ་ད་གང་ལྟར་དེ་ད་དྲག་པོའི་བཀའ་རྒྱ་དང་ད་བས་ད་ཅིག་མེད་པ་བཟོས་སོ་ར། ཨ་ནི་དྲག་པོའི་བཀའ་རྒྱ་དང་ད་ཕྱིར་འཐེན་མ་བྱས་རང་བྱས་ཆར་བ། འོ་དེའི་སྐབས་སུ་ཨ་ནི་ཡུཀ་རེན་ནང་ལ་གང་ལྟར་ད་སྲིད་འཛིན་གྱི་དེ་འོས་བསྡུ་དང་གང་ལྟར་མ་བྱས་རང་བྱས་འདྲ་བོ་ཞིག་གང་ལྟར་ཅིག་ཆགས་ཀྱི་རེད། ད་དེ་ཡང་ད་ང་ཚོ་ཁ་ས་དེ་ད་ཡུཀ་རེན་གྱི་སྲིད་འཛིན་འོས་བསྡུ་དེ་མ་བྱས་རང་བྱས་ཆགས་ལ་ཤུགས་ལ་རྡོག་རྡོག་གང་ལྟར་ད་སྤྱིར་བཏང་ཡུཀ་རེན་གྱི་སྲིད་འཛིན་འོས་བསྡུ་དང་ད་ལོ་ད་ལྟ་2024ནང་གང་ལྟར་ཅིག་བྱེད་དགོས་རེད། ཁ་ས་ད་ཛེ་ལན་སི་ཀི་དེང་ད་ལྟ་24ནང་གང་ལྟར་ཅིག་རྫོགས་ཀྱི་ཡོད་རེད་བ། འོ་དེ་འདྲ་སོང་ད་གང་ལྟར་2024ནང་ཕྱི་ཁོ་འོས་བསྡུ་སླེབས་པ་ནང་ལྟར་གྱི་ད་དེ་ཅིག་བྱེད་དགོས་ཟེར་བ། འོ་དེའི་སྐབས་སུ་ཨ་ནི་ཛེ་ལན་སི་ཀི་གི་དབང་ཆ་ཤོར་བའི་གི་ད་གང་ལྟར་ཉེན་ཁ་ཡོད་ཟེར་བ། ཨ་ནི་ཛེ་ལན་སི་ཀི་གང་ལྟར་བས་ད་རྐུབ་བཀྱག་དེ་གང་ལྟར་ཅིག་ཤོར་གི་ཟེར་བ། འོ་དེ་འདྲའི་གང་ལྟར་ད་རྐུབ་བཀྱག་མ་ཤོར་ད་ཁོ་རང་གི་དེ་རེད་གོ་ས་དེ་མ་ཤོར་ཆེད་དུ་ཨ་ནི་ཁོ་ཡི་པ་དེ་ད་ཀྱག་ཀྱག་བྱས་ཅིག་ར་ཤི་ཡ་ཡིན་སྐད་ཆ་བཤད་མེད་ཟེར་བ། ཡང་མ་གང་ལྟར་དམག་གང་ལྟར་བས་རྒྱུན་རིང་རུ་བཏང་གི་ཡ་རེད་ལ། དེ་རེད་གང་ལྟར་བས་པུ་ཏིན་གི་ད་རྒྱུ་མཚན་ཨ་ནི་དེ་རེད་གང་ལྟར་ད་ཅིག་འགྲེལ་བརྗོད་ཟེར་བ་ཅིག་གང་ལྟར་ཅིག་བྱེད་དེ་རེད་བ། འོ་དེ་སོང་ད་གང་ལྟར་ཁ་སང་ང་ཚོ་ཁ་ས་དེ། ད་ལྟ་ང་ཚོ་ད་ལན་དེ་ད་ཧང་ག་རི་དེ་རེད་སྲིད་འཛིན་ཝིག་ཏོར་ཨོར་པན་དེ་ཕར་ད་ཡུཀ་རེན་ལ་འགྲོ་ཡ་ཟེར་བ། ཡང་མ་ཕར་ར་ཤི་ཡ་ལ་གང་ལྟར་ད་འགྲོ་བྱས་དེ་ར་ཤི་ཡ་སྲིད་འཛིན་པུ་ཏིན་ཐུག་གི་རྒྱུ་མཚན་ད་གང་ལྟར་ཁོ་གི་ད་རྒྱབ་ལོགས་ཀྱི་དམིགས་ཡུལ་དེ་ག་རེ་ཟེར་ད་གང་ལྟར་ཧང་ག་རི་གང་ལྟར་ཁོ་གཉིས་དཀྱིལ་མ་ལ་གང་ལྟར་ཕལ་ཅིག་བར་འདུམ་ཞིག་རྒྱག་ཡ་ཐབས་ཤེས་བྱེད་ཟེར་བ། ཡང་མ་ད་ཁོ་གཉིས་དཀྱིལ་མ་གང་ལྟར་ཕལ་སྐད་ཆ་བཤད་བྱས་ད་ཅིག་དཀའ་ངལ་སེལ་ཐུབ་པ་ན་དེ་གི་ཁེ་བཟང་ད་དེ་གང་ལྟར་ད་ཁ་ལོ་ད་མིང་ལོ་ད་ཧང་ག་རི་དང་ཡང་མ་གང་ལྟར་ཝིག་ཏོར་ཨོར་པན་ཁོ་རང་ཅིག་གང་ལྟར་ར་ཡོད་རེད་བ། འོ་དེ་རེད་གང་ལྟར་དམིགས་ཡུལ་དང་དེ་རེད་གང་ལྟར་ཕལ་ད་ཅིག་འཆར་གཞི་ལ་གཞིགས་ཅིག་གང་ལྟར་ཁོ་ཕལ། ད་ཡུཀ་རེན་ལ་འགྲོ་ཡ་ཙམ་མ་ཡིན་པ་གང་ལྟར་ར་ཤི་ཡ་ནས་གང་ལྟར་ཅིག་འགྲོ་རེད་བ། འོ་དེ་འགྲོ་བ་ནང་དེ་གང་ལྟར་ད་ཁོ་རང་གི་དམིགས་ཡུལ་དང་ཨ་ནི་ཁོ་རང་གི་འཆར་གཞི་དེ་ལ་དེ་འདྲའི་གང་ལྟར་བས་ད་ཅིག་རྒྱལ་ཁ་དེ་ལེགས་གྲུབ་ཡོང་ཡ་དེ་ཞེ་པོ་གང་ལྟར་ཁག་པོ་རེད་བ། ཅིག་གང་ལྟར་ཅིག་ཆགས་ད་ཞེ་རོ་ད་དེ་ང་ཚོ་ཁ་ས་དེ་ད་ལྟ་ཝིག་ཏོར་ཨོར་པན་གྱི་གང་ལྟར་བས་འཆར་གཞི་བཏིང་ནང་ད་གི་གང་ལྟར་ད་བས་གྲ་སྒྲིག་བྱས་པ་ནང་ད་གི་ཁོ་གཉིས་དཀྱིལ་མ་ལ་སྐད་ཆ་བཤད་པ་ལ་དང་པོ་ད་ར་ཤི་ཡའི་ཆ་རྐྱེན་དེ་ཁས་ལེན་མ་བྱས་རང་བྱས་རེད་འདུག་བ། རེད་བ། ཨ་ནི་ར་ཤི་ཡའི་ཆ་རྐྱེན་དེ་ཨ་ནི་ཡུཀ་རེན་གྱིས་ཁས་ལེན་བྱས་ཏེ་ད་ག་ལ་གང་འཚམ་ད་ཡོང་མི་སྲིད་འདྲ་བོ་ཞིག་གང་ལྟར་ཅིག་ཆགས་རེད་བ། འོ་དེ་འདྲའི་གནད་འགག་ཞིག་ཅིག་གང་ལྟར་ད་ཨོར་པན་གྱི་བསམ་པ་ནང་ད་ཨོར་པན་གྱི་གང་ལྟར་བས་ད་ཅིག་རྒྱབ་ལོགས་ཀྱི་འཆར་གཞི་དེ་འགྲིག་ག་ནང་ད་གི་དེ་ལ་གང་ལྟར་བས་ཏིག་སི་ད་ཅིག་འབྲས་བུ་དེ་ཐོན་ཏེ་ཞེ་པོ་ཞིག་གང་ལྟར་ཁག་པོ་འདྲ་བོ་ཅིག་ཆགས་ད་ཤར། ཨ་ནི་ད་དེ་ཡིན་དཔེར་ན་ག་ས་དེ། ད་ལན་དེ་འདྲ་ཕ་ཝིག་ཏོར་ཨོར་པན་ད་ར་ཤི་ཡ་ནས་གང་ལྟར་འགྲོ་ནས་ཕེབས་ན་ད་ར་ཤི་ཡའི་སྲིད་འཛིན་པུ་ཏིན་གང་ལྟར་ཅིག་ཐུག་རེད་བ། འོ་དེ་གང་ལྟར་ད་པུ་ཏིན་ཐུག་ཡས་ཟེར་བ། ཡང་མ་གང་ལྟར་ར་ཤི་ཡའི་ནང་འགྲོ་ཡས་དེ་གང་ལྟར་ད་དེ་ནེ་ཊོ་དང་ཨ་ནི་ཡུ་རོབ་གཉིས་ཀྱང་གང་ལྟར་ད་སྐྱོན་བརྗོད་ཟེར་བ་ག་ལ་གང་འཚམ་ད་ཤུགས་ཆེ་བོ་ཞིག་གང་ལྟར་ཅིག་བྱས་ཙང་སྐྱོན་བརྗོད་བྱས་ཙམ་མ་ཡིན་པ་གང་ལྟར་ད་ལན་དེ་འདྲ་ཕ་ཝིག་ཏོར་ཨོར་པན་དེ་ར་ཤི་ཡར་འགྲོ་ཡས་དེ་ཨ་ནི་དེ་ད་ཧང་ག་རི་ཁོ་རང་རྒྱལ་ཁབ་ཅིག་གི་སྐུ་ཚབ་དང་ཨ་ནི་རྒྱལ་ཁབ་ཅིག་གི་ཚབ་མཚོན་ནས་འགྲོ་རྒྱུ་མེད་འདུག་ཡང་དེ་ད་ད་ག་ས་ང་ཚོ་ད་ཡུ་རོབ་སྤྱི་མཐུན་ཚོགས་པའི་ཚབ་མཚོན་པ་འདྲ་བོ། ཡང་མ་ད་ང་ཚོ་ཁ་ས་དེ་ནེ་ཊོ་གི་དེ་ར་གང་ལྟར་ཚབ་དེ་ར་མཚོན་ནས་གས་འགྲོ་ཡ་མ་རེད་ན་དེ་ག་ད་པས་ད་གསལ་བཤད་སོང་ཞིག་གང་ལྟར་ཅིག་བྱེད་འདུག་ད་དེ་དང་དུ་ཁ་ས་དེ་ད་ཡུ་རོབ་སྤྱི་མཐུན་ཚོགས་པ་དེར་ཚབ་མཚོན་གྱི་ཡ་མ་ལ་ནི་ལབ་ཀྱི་རྒྱུ་མཚན་དེ་ཡང་དེ་ད་ང་ཚོ་ད་ང་ཚོ་ཕལ་ཆེར་ད་ང་ཚོ་ཡོང་བཞིན་པའི་ད་ཟླ་བ་6གི་རིང་ལ་ཨ་ནི་ཡུ་རོབ་སྤྱི་མཐུན་ཚོགས་པ་དེར་ད་སྲིད་འཛིན་གྱི་གང་ལྟར་བས་ད་འགན་འཁུར་མཁན་ད་ང་ཚོ་ཧང་ག་རི་དེ་གང་ལྟར་ཅིག་ཆགས་རེད་བ། འོ་དེ་འདྲའི་སྐབས་སུ་ཡང་ཁོ་བས་དེ་སྲིད་འཛིན་གྱི་མིང་དང་དེ་འདྲའི་གང་ལྟར་བས་ཅིག་ད་རྐུབ་བཀྱག་ཅིག་ཐོག་ནས་ཁོ་འགྲོ་བ་ཕྱིན་ཡང་ཏིག་སི་ཡུ་རོབ་ཀྱི་ཅིག་ཚབ་མཚོན་གྱི་ཡོད་ས་དེ་འདྲའི་གང་ལྟར་བས་ད་ཅིག་ཁོ་མཚམས་ཁོ་ཕྱོགས་གཞན་མ་ཞིག་གང་ལྟར་དེ་འདྲ་ཅིག་འཐེན་དེ་རེད་བ། འོ་དེ་འདྲ་ལ་གཞིགས་བྱས་ནས་ཡུ་རོབ་ངོས་ནས་དེ་འདྲ་གང་ལྟར་བས་གསལ་བཤད་བཟོ་རོགས་ཅིག་གང་ལྟར་ཅིག་བྱས་ཤག་ཨ་ནི་དེ་ཡིན་དཔེར་ན་ང་ཚོ་ཁ་ཟེར་དེ་ད་ཝིག་ཏོར་ཨོར་པན་ཁོ་རང་གི་ད་གང་ལྟར་སྐད་ཆ་བཤད་སྟངས་ལྟ་ཡི་སྐབས་སུ་གང་ལྟར་ད་བས་དེ་འདྲ་ཟེར་ལ་ཡུ་རོབ་དང་ད་ར་ཤི་ཡ་གཉིས་བར་གྱི་དཀའ་ངལ་ཡང་མ་ད་དེ་ར་ཤི་ཡ་ཡུཀ་རེན་གཉིས་བར་གྱི་དཀའ་ངལ་དེ་སེལ་གང་ལ་གང་ལྟར་ ཧང་ག་རི་གིས་ཞེ་པོ་ཅིག་བྱེད་ཐུབ་ཀྱི་ཡོད། དེ་ག་ད་ཁོ་རང་པའི་སྐད་ཆ་བཤད་བཞག་རོ། ད་དེ་ཏོག་ཏོག་གང་ད་རྦད་དེ་ད་ལྟ་ཙེ་ལ་ར་ཤི་ཡ་མཉམ་དུ་སྐད་ཆ་བཤད་ཐུབ་མཁན་ཨ་ནི་ཡུཀ་རེན་མཉམ་དུ་སྐད་ཆ་བཤད་ཐུབ་མཁན་དེ་ད་རྦད་དེ་ཧང་ག་རི་དང་གང་ད་ཧང་ག་རི་སྲིད་འཛིན་ཝིག་ཊོར་ཨོར་པཱན་ཁོ་རང་གཅིག་པོ་ཡིན་པའི་བཟོ་དེ་རེད། གང་ད་ཕལ་ཅིག་རྣམ་འགྱུར་བཟོ་རེད། གང་ད་ཅིག་བསྟན་བཞག་རོ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་གང་ད་ཁོ་ཡི་ཅིག་བྱེད་ཡས་དེ་རེད། ད་འཆར་གཞི་འདྲ་བོ་ཞིག་བཏིང་ཡས་བཏིང་ད་བཏིང་ཤག་དེ་ཡིན་ན་ད་དེའི་སྒང་ལ་ཞེ་དྲག་གང་ད་ད་འབྲས་བུ་ཞིག་ཐོན་མེད་བཟོ་ར། ཨ་ནི་འབྲས་བུ་ཐོན་ཚབ་ལ་གང་ད་ད་ཡུ་རོབ་དང་ནེ་ཊོ་ཚང་མ་གང་དེ་ལ་གང་ད་སྐྱོན་བརྗོད་བཟོ་ར་ག་ལ་གང་འཚམ་ཤུགས་ཆེ་བོ་འདྲ་བོ་ཞིག་གང་ད་ཅིག་བྱས་ཤག་ཨོ། ཨ་ནི་དེ་ཡིན་དཔེར་ན་ང་ཚོ་ག་ཟེར་དེ་ད་ལྟ་ཧང་ག་རིའི་སྲིད་འཛིན་ད་ལྟ་ཝིག་ཊོར་ཨོར་པན་འདྲ་བོ་གི་ངོས་ནས་ད་ར་ཤི་ཡ་ཡུཀ་རེན་གཉིས་དཀྱིལ་མ་ལ་ད་བར་འདུམ་རྒྱག་བཟོ་ར། ཨ་ནི་བར་འདུམ་རྒྱག་ཡི་སྐབས་སུ་བས་དེ་ད་དེ་ག་ལ་ང་ཚོ་ཕྱོགས་ལྷུང་མེད་པའི་ཐོག་ནས་བར་འདུམ་རྒྱག་ཐུབ་དེ་ཁག་པོ་ཆགས་ཀྱི་རེད། ད་དེ་ག་རེ་ཟེར་ང་ཚོ་ཝིག་ཊོར་ཨོར་པན་འདྲ་བོ་ཆགས་ན་ཨ་ནི་ཕར་ཏིག་ར་ཤི་ཡ་ལ་ཉེ་བོ་བཟོ་ར། ཨ་ནི་དམིགས་སུ་བཀར་བྱས་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱི་དེ་ར་ག་ད་གྲོགས་པོ་འདྲ་བོ་ག་ད་ཁོ་ཅིག་བརྩིས་དེ་རེད་བ། ཨ་ནི་དེ་ཡང་ད་བར་དེ་ང་ཚོ་གྲོགས་པོ་སྤྲད་དང་བརྩི་ཡས་དང་ད་ག་ཟེར་ང་ཚོ་ད་ཁ་ནས་བཤད་ཙམ་མ་ཡིན་པ་ད་དེ་ད་ལས་ད་ད་ར་ཤི་ཡ་ཡུཀ་རེན་དམག་དེ་ཤོར་ར་བཟུང་བྱས། ག་ད་ཁོ་གྲོགས་པོ་ཡིན་པའི་ག་ད་ཕེ་ཁོ་ཡི་ད་རྣམ་འགྱུར་གྱི་བཟོ་ར་ཡང་མ་ག་ད་ཕེ་ན་ཁོ་ཡི་ག་ད་ད་དེ་ག་ལ་གང་འཚམ་བསྟན་སོང་བ། ད་དེ་ཡང་དཔེར་ན་ང་ཚོ་ག་ཟེར་དེ་ནེ་ཊོ་གི་ནས་ཕར་ཡུཀ་རེན་ལ་རྒྱབ་སྐྱོར་བྱས་བཟོ་ར། ཡང་མ་ད་ད་ང་ཚོ་ཡུ་རོབ་དང་ད་ད་ནུབ་ཕྱོགས་རྒྱལ་ཁབ་ནས་ཡུཀ་རེན་ལ་རྒྱབ་སྐྱོར་བྱས་བཟོ་ར། ཨ་ནི་ཡུཀ་རེན་ལ་རྒྱབ་སྐྱོར་བྱས་ཙམ་མ་ཡིན་པ་ར་ཤི་ཡ་ལ་དཔལ་འབྱོར་ཉེས་པ་བཏང་སྐབས་སུ་ཨ་ནི་ག་དུས་ནས་ཁོ་ག་ད་ཕེ་ད་ཅིག་བཀག་སྡོམ་བྱེད་ནས་བཟོ་ར། ག་དུས་ནས་ག་ད་ཕེ་རྙོག་དྲ་བཤད་དེ་ཉན་འགྲོ་ག་ད་ཅིག་ཆགས་དེ་ར་བ། འོ་དེ་ར་སོང་ཙང་ག་ད་ཁོ་ཏིག་སི་པ་ད་ར་ཤི་ཡ་དང་ར་ཤི་ཡའི་སྲིད་འཛིན་པུ་ཏིན་ལ་ཉེ་བོ་དེ་འདྲ་ག་ད་མི་ཞིག་སོང་ཙང་ཨ་ནི་དཀྱིལ་མ་ལ་བསྡད་ཅིག་དེ་ར་ག་ད་བར་འདུམ་ཅིག་རྒྱག་ཡ་དང་དེ་ག་ད་ད་ཁག་པོ་བཟོ་ར་ཞིག་ག་ད་ཅིག་ཆགས་བསྡད་ཤག་རོ། ད་གང་ལྟར་ག་རེ་མ་ག་ད་ད་ལྟ་ཙེ་ལ་གང་ལྟར་ཧང་ག་རིའི་སྲིད་འཛིན་ད་ལྟ་ཝིག་ཊོར་ཨོར་པན་ངོས་ནས་དེ་ར་ག་ད་ཕེ་ད་ཅིག་ཐབས་ཤེས་བཟོ་ར་ཞིག་ག་ད་ཅིག་བྱེད་ཀྱི་འདུག་རོ། ད་ཡིན་ན་དེ་བྱས་པ་ནང་ད་ཡི་ད་ད་ལྟ་བར་དུ་དམིགས་བསལ་ཁོ་ལ་འབྲས་བུ་གས་ཐེབས་མི་འདུག་རོ། ད་ཡིན་ན་འདི་ཡང་རྗེས་ལ་ག་རེ་འདྲ་མི་འདུག་དེ་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་ཤག་ཨ་ནི་དེ་མཉམ་དུ་ང་ཚོ་ག་ཟེར་དེ་ད་ལྟ་ད་མདང་དགོང་དུ་ཝིག་ཊོར་ཨོར་པན་ཕར་ར་ཤི་ཡ་ལ་འགྲོ་བའི་གང་ལྟར་ཡུཀ་རེན་གྱི་ལྟ་སྟངས་ག་རེ་ད་དེ་གང་ལྟར་ད་ལྟ་ཝིག་ཊོར་ཨོར་པན་ཕར་ད་ར་ཤི་ཡ་ལ་འགྲོ་བའི་ཡང་ད་ལྟ་བས་དེ་ཡུཀ་རེན་གྱི་ཚབ་མཚོན་རྒྱུ་བཟོ་ར་ཡང་མར་ཡུཀ་རེན་གྱི་གང་ལྟར་ཅིག་སྐད་ཆ་ཅིག་ཕར་ལན་སྐྱེལ་ག་འགྲོ་རྒྱུ་དེ་ར་གལ་མ་རེད་འདུག་དེ་ར་ཡང་བས་ཅིག་གསལ་བཤད་བཟོ་ར་ཞིག་གང་ལྟར་ཅིག་བྱས་ཤག་ནི་དེ་གསལ་བཤད་ཞིག་གི་རྒྱུ་མཚན་དེ་ད་གང་ལྟར་དེ། ད་ཝིག་ཊོར་ཨོར་པན་ར་ཤི་ཡ་མ་འགྲོ་སྔོན་ལ་དང་པོ་ཁོ་ཡུཀ་རེན་ལ་གང་ལྟར་ཅིག་འགྲོ་ར་བ། འོ་དེ་ར་སོང་ཙང་ནི་ཁོ་ཡུཀ་རེན་ཕྱིན་ཕར་ར་ཤི་ཡ་ལ་འགྲོ་ཡི་སྐབས་སུ་ད་རྡོག་རྡོག་ཡུཀ་རེན་གཞུང་དང་ཛེ་ལན་སི་ཀི་གང་ལྟར་ཕེ་སྐད་ཆ་དེ་ཕར་ར་ཤི་ཡ་ལ་དང་ཡང་མ་ར་ཤི་ཡའི་སྲིད་འཛིན་པུ་ཏིན་གང་ལྟར་སྐྱེལ་ཉེ་འགྲོ་ཉེ་འགྲོ་ཅིག་གང་ལྟར་ཅིག་ཆགས་ཡོད་ར་བ། འོ་དེ་ར་གནད་འགག་ཞིག་བྱས་ཨ་ནི་ཁོ་གང་ལྟར་ད་ཡུཀ་རེན་གྱི་དེ་ར་གང་ལྟར་ད་སྐུ་ཚབ་དང་ཚབ་དེ་ར་གས་མཚོན་གྱི་ཡོད་མ་རེད་ལ་དེ་ར་ཡང་ཕེ་གསལ་བསྒྲགས་བཟོ་ཅིག་བྱས། དེ་བྱས་ད་དེ་ཡིན་ཕལ་ཆེར་དེ་རིང་ད་ང་ཚོ་ག་ཟེར་ཨོ་དེ་ཉིན་ད་ང་ཚོ་མཐའ་མ་ད་ང་ཚོ་ད་གལ་ཆེ་བོ་ཞིག་ག་རེ་གོ་སོང་ད་དེ་ད་མདང་དགོང་ད་ང་ཚོ་ག་ཟེར་དེ་ད་ར་ཤི་ཡ་དེ་ང་ཚོ་ད་ཡུཀ་རེན་གྱི་དེ་རེད་ད་གང་ད་གསང་བའི་དེ་རེད་ད་གོ་སྒྲིག་བཟོ་ར་ཨ་ནི་དེ་རེད་གསང་བའི་མི་གལ་ཆེ་བོ་ཡོད་སྐད་ཆ་གལ་ཆེ་བོ་ཞིག་ག་ལ་ད་དེ་གང་ད་ད་ལྟ་གི་དེ་ཚོ་ལ་ཕེ་ད་ང་ཚོ་ད་མཚོ་ནག་པོ་ཡང་མར་ཁི་རི་མི་ཡ་ཡང་ད་ང་ཚོ་དེ་ཨ་ཛོབ་མཚོ་ལ་ཨ་ཛོབ་མཚོ་ལ་ཉེ་ར་བ་འོ་དེ་ཚོ་ནང་ལ་ཡོད་རྒྱུ་དེ་ར་ཤི་ཡ་དེ་རེད་ད་མཚོ་དམག་དང་ཨ་ནི་མཚོ་དམག་གང་ད་ཕེ་ད་ཅིག་སྟོབས་ཤུགས་ཞིག་ར་བ་འོ་དེ་ཞེ་པོ་ཞིག་གང་ད་ཉམས་ཀྱི་ཡོད་ཟེར་བ་ཨ་ནི་དེ་ཞེ་པོ་ཞིག་གང་ད་ཕེ་ད་ཅིག་དཀའ་ངལ་ཞིག་གང་ལ་གང་ཡོད་ཡོད་དེ་རེད་གང་ད་ཁོ་རང་ཕེ་ཅིག་བསམ་ཚུལ་བཟང་ཅང་ད་ཅིག་ཤེས་ར་བ་ཨ་ནི་ད་དེ་ད་དེ་བཤད་སྟངས་དེ་དཔེར་ན་ང་ཚོ་ཁ་ཟེར་དེ་ད་མཚོ་ནག་པོ་དང་ཨ་ནི་ཨ་ཛོབ་མཚོ་ཨ་ནི་ད་ཁི་རི་མི་ཡའི་ནང་ལ་ཡོད་རྒྱུ་དེ་རེད་ད་ར་ཤི་ཡ་དེ་རེད། མཚོ་དམག་གི་སྟེང་ནས་ཡང་མ་མཚོ་དམག་གང་ལྟར་ཕེ་ད་ཅིག་སྟོབས་ཤུགས་ཞིག་ར་བ་འོ་དེ་གི་སྟོབས་ཤུགས་དེ་ད་གང་ལྟར་སྔོན་མ་བས་དེ་ང་ཚོ་ཁ་ཟེར་དེ་ད་ར་ཤི་ཡའི་རྒྱལ་པོ་དང་ཨ་ནི་ཨུ་རུ་སུ་སྤྱི་མཐུན་ཚོགས་པ་ཡོད་པའི་སྐབས་སུ་ད་ཁོང་ཚོ་ཕེ་ཞེ་པོ་ཞིག་དཀའ་ལས་རྒྱག་སོང་ར་ཡང་མ་ཁོང་ཚོ་གང་ལྟར་ཕེ་ད་དེ་འདྲའི་འགྲོ་སོང་ཞེ་པོ་ཞིག་བཏང་གང་ལྟར་ཕེ་ད་ཅིག་ཟས་བཞག་ཤོག་སོང་ར་ཡང་མ་དེ་རེ་གང་ལྟར་ཕེ་ད་ཅིག་གང་ལྟར་ད་ཅིག་བྱུང་རྒྱུ་གང་ལྟར་ད་མཚོ་དམག་གི་ལྟེ་གནས་སོང་ར་ཨ་ནི་དེ་རེ་མཚོ་དམག་གང་ལྟར་ད་སྟོབས་ཤུགས་འདྲ་བོ་ཞིག་གང་ལྟར་ཅིག་རེད་ཟེར་བ་འོ་ད་དེ་གི་མཚོ་དམག་གི་ལྟེ་གནས་དང་ཨ་ནི་དེ་གི་མཚོ་དམག་གང་ལྟར་ད་སྟོབས་ཤུགས་དེ་གང་ལྟར་ད་ལྟའི་ཆ་ལ་ཞེ་པོ་ཞིག་གང་ལྟར་ཕེ་ད་ཅིག་ཉམས་ཀྱི་ཡོད་སོང་ར་ཡང་མ་ནི་ཞེ་པོ་ཞིག་གང་ལྟར་ད་ཅིག་དཀའ་ངལ་ཞིག་འཕྲད་ཀྱི་ཡོད་དེ་རེ་གང་ལྟར་ཁོ་རང་ཕེ་བསམ་ཚུལ་བཤད་ར་ཨ་ནི་དཀའ་ངལ་འཕྲད་ཙམ་མ་ཡིན་པ་ད་གང་ལྟར་ད་ལྟའི་ཆ་ལ་ད་ཕེ་མཚོ་ནག་པོ་དང་ཨ་ནི་ད་ལྟ་དེ་མཚོ་ཨ་ཛོབ་མཚོ་ནང་ལ་ཡོད་དེ་རེ་ར་ཤི་ཡའི་མཚོ་དམག་ག་ལ་གང་འཚམ་གང་ལྟར་ད་མཚོ་དམག་གི་དེ་རེ་ལྟེ་གནས་གཞན་མ་ལ་གང་ལྟར་ཕར་ཅིག་སྤེལ་གྱི་ཡོད་སོང་ར་ཡང་མ་དེ་རེ་གང་ལྟར་ཕེ་ཕྱིར་འཐེན་ཅིག་བྱེད་ཀྱི་ཡོད་དེ་རེ་ཁོ་རང་ཕེ་བསམ་ཚུལ་སོང་ར་ཅིག་གང་ལྟར་ཅིག་བཤད་ཤར་བ་འོ་དེ་གི་ད་གང་ལྟར་བསམ་ཚུལ་བཤད་སྟངས་ཐོག་ལྟ་ཡི་སྐབས་སུ་ད་གང་ལྟར་ག་རེ་ཟེར་དེ། ད་ལས་དེ་ད་ར་ཤི་ཡ་ཡུཀ་རེན་དམག་དེ་ཤོར་ནས་བཟུང་ཡོད་དེ་ད་ཚོ་ད་ཡུཀ་རེན་གྱི་ངོས་ནས་ཨ་ནི་ད་མཚོ་ནག་པོ་དང་ཨ་ནི་ཨ་ཛོབ་མཚོ་ཨ་ནི་ད་ཁི་རི་མི་ཡ་མཚོ་ནང་ལ་ཡོད་དེ་ར་ཤི་ཡའི་མཚོ་དམག་ལ་ད་ཕེ་གཏོར་སྐྱོན་བཏང་ཡ་ད་གང་ལྟར་ཕེ་དཀའ་ངལ་སྤྲད་ཤར་བ་འོ་དེ་ག་ལ་གང་འཚམ་ཕེ་དེ་ཚད་མཐོ་དང་ཨ་ནི་ག་ལ་གང་འཚམ་ཕེ་དེ་ཞེད་སྣང་ཚ་བོ་ཞིག་གང་ལྟར་བྱས་ཡོད་དེ་ད་གསལ་བོ་གསལ་རྐྱང་འདྲ་བོ་ཞིག་གང་ལྟར་ཅིག་ཆགས་ད། དེ་ཕྱི་ད་དེའི་ནང་དུ་ད་མཐའ་མ་ད་ལ་གལ་ཆེ་བོ་ཞིག་ག་རེ་གོ་སོང་ད་དེ་ཡང་དེ་ད་མདང་དགོང་དང་ཚོ་དེ་སྤྱི་ཟླ་7་པའི་དེ་ད་ཚེས་6་གི་ཉིན་དུ་ན་དེ་ད་དེ་ར་ཤི་ཡའི་ངོས་ནས་ཚུར་དེ་ད་ང་ཚོ་ཁ་ཟེར་དེ་ཨ་རི་ལ་དེ་གང་ལྟར་ཕེ་ད་སྐྱོན་བརྗོད་ཀྱི་བཟོ་ར་ཡང་མ་ད་གང་ལྟར་ཕ་ཨ་རི་ལ་དེ་ད་ཀྱག་ཀྱག་གི་དེ་གང་ལྟར་སྐྱོན་བརྗོད་འདྲ་བོ་ཞིག་ག་རེ་བྱེད་རུང་ད་དེ་ད་ཁ་ཟེར་དེ། ད་ཨ་རི་དང་དེ་ད་ནེ་ཊོ་གི་དེ་རེད་ད་རྒྱལ་ཁབ་ག་ལ་གང་འཚམ་ངོས་དེ་རེད་ད་ཨ་རི་གི་ཟེར་རྒྱུ་དེ་རེད་ད་མཚོན་ཆ་བཀག་ཉར་གྱི་མ་ལག་ཏིས་གལ་ཆེ་ད་ པེ་ཊི་རི་ཡོཊ་སི་སི་ཊེམ་ལབ་མཁན་ཕར་ག་ལ་གང་འཚམ་ཡུཀ་རེན་ལ་གང་ལྟར་ཅིག་བཏང་ཡིན་པ། འོ་དེ་གི་ད་ལྟ་ད་མཚོན་ཆ་བཀག་ཉར་མ་ལག་དེ་ད་ད་ལྟའི་ཆ་ལ་ཞེ་པོ་ཞིག་ད་པའི་ཡུཀ་རེན་ལ་གང་ལྟར་ཅིག་འཇོན་གི་མེད་བཟོ་ར། ཡང་མ་གང་ལྟར་དེ་གི་མཚོན་ཆ་བཀག་ཉར་མ་ལག་དེ་གི་ར་ཤི་ཡའི་རྦད་དེ་མཚོན་ཆ་དེ་ར་གལ་ཅིག་བཀག་ཐུབ་ཀྱི་མི་འདུག་ཟེར། ད་དེ་ཡང་རྦད་དེ་ར་ཤི་ཡའི་མཚོན་ཆ་བཀག་ཡ་ཚབ་ལ་གང་ལྟར་རྦད་དེ་མཚོན་ཆ་བཀག་ཉར་མ་ལག་ཁོ་རང་ཡང་གང་ལྟར་དེ་གི་མཚོན་ཆ་དེ་རྦད་དེ་སྲུང་སྐྱོབ་བྱེད་ཐུབ་ཀྱི་མི་འདུག་ད་ལབ་མཁན་དེ་རེད། གང་ལྟར་རྦད་སྐད་ཆ་བཟོ་ར། ཨ་ནི་དེ་རེད། གང་ལྟར་རྦད་ད་ཅིག་གང་ལྟར་ཀྱག་ཀྱག་བཟོ་ད་ར་ཤི་ཡའི་ངོས་ནས་གང་ལྟར་ཅིག་ཤི་དེ། ཨ་ནི་དེ་བྱས་ཙམ་མ་ཡིན་པར་ད་མདང་དགོང་དང་དུ་ཁ་ཟེར་དེ། ད་ལྟ་ཡུཀ་རེན་ལྷོ་ནང་ལ་ཡོད་དེ་ཡུཀ་རེན་གྱི་གྲོང་ཁྱེར་དེ་ད་ཨོ་དི་ས་གི་ནང་ལ་ད་བཞག་བཞག་ཡོད་དེ་རེད། ཨ་རི་གི་དེ་མཚོན་ཆ་བཀག་ཉར་མ་ལག་ཕལ་ཆེར་པེ་ཊི་རི་ཡོཊ་སི་སི་ཊེམ་ཡང་མ་དེ་གང་ལྟར་ད་པའི་དུ་རེད་བ། འོ་དེ་འདྲ་ག་ལ་གང་འཚམ་གང་ལྟར་ད་ར་ཤི་ཡའི་ངོས་ནས་གཏོར་ཡོད་དེ་རེད། གང་ལྟར་པའི་གནས་ཚུལ་སོ་ར་ཅིག་གང་ལྟར་ཅིག་དེ། དེ་ཤ་ཨ་ནི་དེ་མཉམ་དུ་ང་ཚོ་ཁ་ཟེར་དེ་ད་ལྟ་ར་ཤི་ཡའི་ངོས་ནས་ད་ཚུར་ད་ལྟ་ཨ་རི་གི་དེ་རེད་ད་མཚོན་ཆ་བཀག་ཉར་མ་ལག་ད་པེ་ཊི་རི་ཡོཊ་སི་སི་ཊེམ་གང་ལྟར་སྐྱོན་ཆ་སོགས་ད་དེ་ཕེ་ད་གང་ལྟར་ཀྱག་ཀྱག་སོགས་ག་རེ་མ་ག་རེ་བྱེད་ཀྱི་ནི་ད་གང་ལྟར། ད་ལྟ་ནེ་ཊོ་གི་ཚོགས་མི་ཨ་ནི་ད་ལྟ་འཇར་མ་ནི་རེད་བ། འོ་ཁོ་ཚོའི་ངོས་ནས་གང་ལྟར་ད་རུང་མུ་མཐུད་ཕར་དེ་རེད་ཡུཀ་རེན་ལ་དེ་རེད་ད་ཨ་རི་གི་ཟེར་རྒྱུ་ཡི་མཚོན་ཆ་བཀག་ཉར་མ་ལག་པེ་ཊི་རི་ཡོཊ་སི་སི་ཊེམ་དེ་གང་ལྟར་བཏང་ཡ་ཡིན་མིན་ཡང་དེ་འདྲས་གང་ལྟར་པའི་གནས་ཚུལ་སོ་ར་ཅིག་གང་ལྟར་ཅིག་དེ་འདྲས། འོ་ལགས་སོ། ད་དེ་རིང་ཕལ་ཆེར་དང་དུ་ཁ་ཟེར་དེ་ད་ལྟ་ར་ཤི་ཡ་དང་ནི་ཡུཀ་རེན་དམག་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་འདུག་དེ་ཆ་འདི་དེ་མཉམ་དེང་དེ་དང་གཙོ་བརྙན་ཐུང་གི་ད་གནད་དོན་གཉིས་པོ་དེ་ག་རེ་སྐོར་ལ་ཆ་ད་དེ་ད་ལྟའི་ཆར་ཕེ་དང་གཙོ་ཨི་ཟི་རལ་དང་ནི་པེ་ལི་སི་ཐན་གྱི་རྙོག་དྲ་དེ་ག་འདྲ་འདྲ་འགྲོ་གི་འདུག་ཡིན་སྐོར་ལ་ཅིག་ཆགས་འདུག་དེ་ཆ་ད་ལྟའི་ཆར་ཕེ་དང་གཙོ་ཨི་ཟི་རལ་དང་ནི་པེ་ལི་སི་ཐན་གྱི་རྙོག་དྲ་དང་འབྲེལ་བའི་ཐོག་ད་དེ་སོང་གཙོ་གནས་ཚུལ་གསར་པ་བཟོ་ར་ཡིན་ན་རེམ་ཏིག་ད་འགྱུར་བ་གལ་ཆེ་བོ་ཞིག་ག་རེ་སླེབས་འདུག་ད་དེ་ད། ད་མདང་དགོང་དང་ཚོ་ག་ཚད་དེ་སྤྱི་ཟླ་7པའི་དེ་ད་ཚེས་6གི་ཉིན་ད་ལྟ་དང་ཚོ་ཨ་རི་གི་དེ་རེད་ད་གསང་བའི་དེ་རེད་ད་མི་ཞིག་ནས་དེ་རེད་ད་ག་ཚད་དེ་ར་ཤི་ག་ཚད་དེ་ཨི་ཟི་རལ་དང་ནི་པེ་ལི་སི་ཐན་གྱི་རྙོག་དྲ་དང་འབྲེལ་བའི་ཐོག་ནས་ཏིག་ད་བསམ་ཚུལ་གལ་ཆེ་བོ་ཞིག་ག་རེ་བཤད་འདུག་ལ་ད་དེ་གང་ད་ད་ད་ལས་དེ་ད་ཨི་ཟི་རལ་དང་ད་ཧ་མ་སི་གཉིས་པ་ནི་དམག་འཐབ་ཡང་མ་ད་ཨི་ཟི་རལ་གྱི་དེ་རེད་ད་གྷ་ཟ་ནང་གཏོར་སྐྱོན་ཞེ་པོ་བཏང་སོང་ར། ཨ་ནི་གྷ་ཟ་ནང་ད་ཕེ་བཙན་འཛུལ་ཤུགས་ཆེ་བོ་ཞེ་པོ་ཞིག་གང་ད་ཅིག་བྱས་རོ། འོ་ད་དེ་གི་བཙན་འཛུལ་ཨ་ནི་དེ་གི་དམག་འཐབ་དེ་ཁྲིད་ནས་གང་ད་ཕེ་དང་ཚོ། ད་ལྟ་དེ་གི་ས་ཁུལ་ནང་ད་ཕེ་ད་གོ་སྐབས་ཞེ་པོ་ཞིག་གང་ལྟར་ཅིག་བསྐྲུན་ཡིན་པས་སོ་ར། ཨ་ནི་དེ་གི་གོ་སྐབས་དང་ད་དོ་དོ་གང་ལྟར་ད་དེ་གི་ས་ཁུལ་སུ་ནང་ཡོད་རྒྱུ་དེ་རེད་ད། དྲག་ཆས་ཚོགས་པ་མང་པོ་ཞིག་ཡོད་ར། འོ་དེ་གི་དྲག་ཆས་ཚོགས་པ་ཚོ་ནང་སྒོ་ནས་ཡ་ད་གང་ལྟར་དམག་མི་བསྡུ་ཡས་སོ་ར། ཨ་ནི་སྒོ་ནས་གང་ལྟར་ཕེ་ད་དེ་འདྲའི་ཚོགས་མི་སུ་བསྡུ་ཡས་ལ་གང་ལྟར་ཕེ་ད་གོ་སྐབས་ཞེ་པོ་ཞིག་གང་ལྟར་བསྐྲུན་ཤག་ལ་ར། ད་དེ་ཡང་དོ་དོ་གང་ལྟར་ད་ཨི་ཟི་རལ་གྱི་དེ་རེད་གྷ་ཟ་ནང་བཙན་འཛུལ་གྷ་ཟ་ནང་གང་ལྟར་ཕེ་ད་ཅིག་གཏོར་སྐྱོན་བཏང་གང་ལྟར་ཕེ་ད་གདུང་སེམས་མཉམ་སྐྱེད་བྱས་སོ་ར། ཨ་ནི་དེ་ལ་གང་ལྟར་ཕ་ད་ཅིག་གང་ལྟར་ཅིག་རོགས་སྐྱོར་བཟོ་ཡས་ཅིག་བྱས་ག་དེ་རིང་གང་ལྟར་མིང་ཅིག་གི་ཁྲིད་ནས་ཨ་ནི་སྒོ་ནས་ད་དེ་འདྲ་དྲག་ཆས་ཚོགས་པ་གི་མི་ཡ་བསྡུ་ཡས་སོ་ར། ཨ་ནི་དྲག་ཆས་ཚོགས་པ་ད་རྒྱ་ཆེ་རུ་བཏང་རྒྱུ་དེ་རིང་གང་ལྟར་པའི་ད་གང་ལྟར་ཅིག་ཉེན་ཁ་ཞིག་ཡོད་དེ་རིང་ཁོ་རང་ད་བསམ་ཚུལ་ཅིག་གང་ལྟར་ཅིག་བཤད་བྱ་ད་དེ་ཁོ་རང་གི་བསམ་ཚུལ་ཙམ་མ་ཡིན་པ་ཨ་ནི་དེ་ག་ལ་གང་འཚམ་ད་ད་ལྟའི་ཆར་བདེན་པ་རོ་ཅིག་གང་ལྟར་ཅིག་ཆགས་ད་ཞིག་རོ། ད་དེ་དཔེར་ན་ང་ཚོ་ཁ་ཟེར་དེ་དང་པོ་ད་དེ་འདྲའི་ཏིག་ཙམ་མི་ཤེས་ན་ཚོ་ད་ད་ལྟའི་དེ་ལ་ད་གྷ་ཟ་ནང་ལ་ག་ཚོད་ཡོད་རེད། ད་གྷ་ཟ་ནང་ལ་གང་ལྟར་དཔེ་དེ་སོ་སོ་གི་ནང་མི་ཚང་མ་གྲོངས་འགྲོ་རྒྱུ། ཨ་ནི་སོ་སོ་གི་སྤུན་ཉེ་བོ་ཚང་མ་གང་ལྟར་གྲོངས་འགྲོ་མཁན་མི་མང་པོ་དེ་ལ་ཡོད་རེད། ད་ཁོང་ཚོ་ཐ་མ་ཐབས་ལམ་མེད་སྐབས་སུ་ད་ག་རེ་ན་ཁོང་ཚོ་གདམ་ག་ག་རེ་ཁོང་ཚོ་གང་ལྟར་ཕེ་ལམ་པ་ག་རེ་ན་གང་ལྟར་ཅིག་གདམ་སྲིད་རེད་བ། འོ་དེ་གང་ལྟར་ད་དེ་ཟེ་ཨ་ནི་དེ་གང་ལྟར་ད་ཕེ་དེ་གནས་སྟངས་དེ་གང་ལྟར་ད་དྲག་ཆས་ཚོགས་པའི་གོ་སྐབས་ལེན་སོང་ར། ཨ་ནི་དེ་གང་ལྟར་ཁོང་ཚོ་ཕེ་ཁེ་བཟང་ལེན་ཅིག་གང་ལྟར་ད་དེ་འདྲའི་མི་དུ་ཡིན་པ་ད་གསལ་བོ་གསལ་རྐྱང་འདྲ་བོ་ཅིག་ཆགས་ཤར་བ། འོ་དེར་སོང་ད་གང་ལྟར་ད་ཨ་རིའི་གསང་བའི་མི་ཅིག་དེ་འདྲའི་གང་ལྟར་ཕེ་བསམ་ཚུལ་གལ་ཆེ་བོ་འདྲ་བོ་ཅིག་བཤད་ཤར། ཨ་ནི་དེ་མཉམ་ད་ཁོ་རང་གི་དེ་བསམ་ཚུལ་དེ་ཙམ་མ་ཡིན་པ་ད་དཔེར་ན་དེ་མཉམ་དུ་ཁ་ཟེར་དེ་ད་ལས་དེ་འདྲ་ཨི་ཟི་རལ་གྱི་གྷ་ཟ་ནང་བཙན་འཛུལ་གྷ་ཟ་ནང་གཏོར་སྐྱོན་བཏང་ཡ་དེ་གི་ཁྲིད་ནས་ད་དེ་འདྲ་དྲག་ཆས་ཚོགས་པ་ངོས་ནས་ད་ཚུར་དེ་འདྲ་ནུབ་ཕྱོགས་རྒྱལ་ཁབ་ལ་གང་ལྟར་ཕེ་ཁེངས་སེམས་ནུབ་ཕྱོགས་རྒྱལ་ཁབ་ལ་ཕར་མ་དགའ་བ་ཡང་མ་ནུབ་ཕྱོགས་རྒྱལ་ཁབ་ལ་ཕར་ད་གཏོར་སྐྱོན་བཏང་ཡ་ད་ལྟ་ཕེ་དཀའ་ངལ་སྤྲད་ཤར་བ། འོ་དེ་ག་ད་ལྟ་ཚད་གཞི་དང་ཞེ་པོ་ཞིག་ཕེ་དེ་ཚད་མཐོ་རུ་འགྲོ་ཤག་ལོ་རེད་བ། ད་དེ་དཔེར་ན་ཁོ་རང་སྐད་ཆ་དེ་བསམ་ཚུལ་བཤད་ཙམ་མ་ཡིན་པ་ད་དེ་ད་མདང་དགོང་ཐོ་བ་ང་ཚོ་དེ་སྤྱི་ཟླ་7པའི་དེ་ད་ཚེས་4་5་སོགས་ལ་ཏིག་ད་གནས་ཚུལ་གལ་ཆེ་བོ་ཞིག་ག་རེ་དེ་ད་དེ་དང་ཚོ་ད་ཨ་རི་ག་ཚ་དེ་ཡུ་རོབ་ཀྱི་ནང་ལ་ཡོད་རྒྱུ་དེ་རེད། ཨ་རི་གི་དམག་སྒར་མང་པོ་ལ་གང་ལྟར་ཕེ་ཉེན་ཁ་ཞེ་པོ་ཡོད་སོ་ར། ཡང་མ་གང་ལྟར་གཏོར་སྐྱོན་བཏང་གང་ལྟར་ཕེ་ད་ཅིག་ད་གང་ལྟར་ཉེན་ཁ་ཞེ་པོ་ཡོད་དེ་གང་ལྟར་གནས་ཚུལ་ཅིག་ཐོན་སོང་བ་རེད་བ། གནས་ཚུལ་ཐོན་ཙམ་མ་ཡིན་པ་ད་ཁ་སང་ད་སྤྱི་ཟླ་7པའི་ཚེས་3་4་སོགས་ནས་འགོ་བཙུགས་རྗེས་ད་ཡུ་རོབ་ནང་ལ་ཡོད་རྒྱུ་གང་ལྟར་ཨ་རི་གི་དམག་སྒར་དེ་ཚོ་ཞེ་པོ་ཞིག་གང་ལྟར་ཕེ་ད་གྲ་སྒྲིག་ཅིག་གང་ལ་ཡོད་སོ་ར། ཨ་ནི་ཞེ་པོ་ཞིག་གང་ལྟར་ཕེ་ད་ཅིག་ཁ་ལོ་ད་དཔེ་དེ་ད་ཅིག་དཔེ་དེ་ག་ད་མཆོང་ཆོག་ཆོག་གང་ལ་ཡོད་དེ་རེད། གང་ལྟར་ཕེ་གནས་ཚུལ་ཐོན་སོང་། དོ་དོ་ཆ་ན་ག་ད་དྲག་ཆས་ཕེ་གི་ནས་ད་ཕེ་གཏོར་སྐྱོན་བཏང་ཉེན་ཁ་སོ་ར། ཨ་ནི་ག་ད་ཕེ་དེ་རེད་དཀའ་ངལ་ཅིག་འཕྲད་ཉེན་ཁ་ཡོད་ལ་བརྟེན་བྱས་ཨ་ནི་ག་ད་ཕེ་ཞེ་པོ་གྲ་སྒྲིག་བྱས་ཡོད་ད་ཅིག་གནས་ཚུལ་ཐོན་སོང་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟ་ཙེ་ལ་ཨ་ནི་ད་གང་ལྟར་དེ་ད་ཨ་རི་གསང་བའི་མི་དེ་བཤད་པ་ནང་ལྟ་གི་དེ་རེད། གང་ལྟར་ཕེ་ཉེན་ཁ་ཆེ་བ་དེ་གང་ལྟར་ད་གསལ་བོ་གསལ་རྐྱང་འདྲ་བོ་ཅིག་གང་ལྟར་ཅིག་ཆགས་ཐལ་ཞིག་ལོ། ད་དེ་དཔེར་ན་ང་ཚོ་ག་ཟེར་དེ་ད་ཡུ་རོབ་ཀྱི་ནང་ལ་ཡོད་རྒྱུ་དེ་རེད། ད་ཨ་རི་གི་དམག་སྒར་ཙམ་མ་ཡིན་པ་ཨ་ནི་ད་ལྟ་གི་དུས་ཚོད་ལ་ཕེ་དང་ཚོ་ཡུ་རོབ་ཀྱི་ནང་ལ་དེ་འདྲའི་ག་ཟེར་ ད་ལྟ་ཡུ་རོབ་ཀྱི་དེ་རེད་རྐང་རྩེད་སྤོ་ལོ་གི་དེ་རེད་ད་འགྲན་བསྡུར་ཤུགས་ཆེ་བོ་ད་ལྟ་འགྲོ་གི་ཡོད་ད་འཇར་མ་ནི་ལ་བ། འོ་དེ་ལ་ཡང་ག་ད་དཔེ་ཉེན་ཁ་ཡོད་ཟེར་བ། ཨ་ནི་དེ་ལ་ག་ད་དཔེ་དཀའ་ངལ་འཕྲད་ག་ད་ད་དེ་འཕྲད་ཉེན་ཁ་ཡོད་གནས་ཚུལ་ཁ་སང་དང་མང་པོ་ཐོན་སོང་། ཨ་ནི་དེ་ཙམ་མ་ཡིན་པ་ད་ང་ཚོ་དེ་ད་ལྟ་ཧྥ་རན་སི་ནང་ལ་དེ་རེད་ད་འཛམ་གླིང་རྒྱལ་སྤྱིའི་དེ་རེད་ག་ད་རྩེད་འགྲན་གལ་ཆེ་བོ་དེ་ག་ད་ཟེར་བ། འོ་དེའི་སྐབས་སུ་དེ་རེད་ད་ཉེན་ཁ་ཡོང་གི་ཡོད་དེ་རེད་ག་ད་གནས་ཚུལ་དེ་རེད་ག་ད་ཅིག་ཐོན་གྱི་འདུག་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟ་གི་དེ་ཚོ་ལ་ཨ་ནི་དྲག་ཆས་ཚོགས་པ་ངོས་ནས་ད་ནུབ་ཕྱོགས་རྒྱལ་ཁབ་ཡུ་རོབ་ཨ་རི་ཚོ་ད་ཕེབས་ད་དཀའ་ངལ་འཕྲད། ཨ་ནི་གཏོར་སྐྱོན་བཏང་ཡི་གང་ལྟར་ཕེབས་ཚད་གཞི་དེ་ནས་ག་ལ་གང་འཚམ་ད་མཐོ་རུ་འགྲོ་བ་དེ་གང་ལྟར་ད་གསལ་བོ་གསལ་རྐྱང་འདྲ་བོ་ཅིག་ཆགས་ད་ཤི། དེ་ཕྱི་ད་དེ་ཡང་དུ་ཏིག་ད་གནས་ཚུལ་གལ་ཆེ་བོ་ཞིག་ང་ཚོ་ག་རེ་གོ་སོང་ད་འདི་ག་ས་དེ་ད་ཨི་ཟི་རལ་དང་ད་དེ་ཧེ་སི་བྷོ་ལ་གཉིས་བར་ལ་ད་ཕེབས་ད་དཀའ་ངལ་ཡ་མ་ག་ད་ཁོ་གཉིས་བར་ལ་རྙོག་དྲ་ཞིག་བ། འོ་དེ་ཡང་ད་གང་ལྟར་ཡང་མུ་མཐུད་འགྲོ་བ་ཞིག་བ། མུ་མཐུད་ཙམ་མ་ཡིན་པ་ཡང་དེ་ཡང་ད་དེ་ས་ག་ལ་གང་འཚམ་ད་ཞེད་སྣང་ཚ་བོ་འགྲོ་ཅིག་གང་ལྟར་ཅིག་ཆགས་ད་ཤག་ད་དེ་ཡང་དཔེར་ན་ད་མདང་དགོང་དེ་ད་སྤྱི་ཟླ་7་པའི་ཚེས་6་གི་ཉིན་དེ་ལ་དེ་ད་དེ་ཨི་ཟི་རལ་གྱི་ངོས་ནས་ཨ་ནི་ད་དེ་འདྲའི་ཧེ་སི་བྷོ་ལ་གི་དེ་རེད་གང་ལྟར་མཐོ་རིམ་གྱི་དམག་མི་ཚོ་ལ་ཨ་ནི་མཐོ་རིམ་གྱི་དེ་རེད་གང་ལྟར་མི་གལ་ཆེ་བོ་ཞིག་བསད་ཡོད་དེ་རེད་གང་ལྟར་ཕེབས་གནས་ཚུལ་ཞིག་གང་ལྟར་ཅིག་དེང་གི་དོན་ད་དེ་གི་དཔེར་ན་དམག་མི་དེ་ཡང་ད་ང་ཚོ་དེ་ད་ཧེ་སི་བྷོ་ལ་གི་དེ་རེད་སྐུ་ཚབ་ཐོག་ཅིག་ཕར་ཨི་རན་ལ་འགྲོ་ཡ་སོ་ར། ཨ་ནི་ཕར་ཨི་རན་འགྲོ། ཨ་ནི་ཨི་རན་ཚུར་ད་ཧེ་སི་བྷོ་ལ་མཚོན་ཆ་བཏང་ང་མཚོན་ཆ་གང་ལྟར་རོགས་སྐྱོར་བྱེད་ར་བ། འོ་དེའི་སྒང་ལ་གང་ལྟར་ཕེབས་ལས་ཀ་བྱེད་ནས་ཨ་ནི་དེའི་སྒང་ལ་དེ་རེད་ད་འགན་འཁུར་མཁན་དེ་གང་ལྟར་ད་དམག་མི་གལ་ཆེ་བོ་ཞིག་གང་ལྟར་ཆགས་ར་བ། འོ་དེ་འདྲའི་གི་དམག་མི་གལ་ཆེ་བོ་ཡང་དེ་ལྟར་མདང་དགོང་ད་གོ་ནས་ཨི་ཟི་རལ་གྱིས་གང་ལྟར་ད་ཕེབས་བསད་ཡོད་དེ་རེད་གང་ལྟར་ཅིག་གནས་ཚུལ་རུ། ཨོ། ཨ་ནི་དེ་བསད་པ་ལ་བལྟས་ཀྱི་ད་ཧེ་སི་བྷོ་ལ་གི་ནས་ཚུར་ད་ཨི་ཟི་རལ་གང་ལྟར་ཕེབས་ད་ཅིག་ཁས་ལེན་དང་གང་ལྟར་དགྲ་ཤ་ལེན་བྱེད་དུས་ཡང་དེ་ལྟར་ཕལ་ཆེར་དེ་རིང་དེ་དང་ཚོ་སྤྱི་ཟླ་7་པའི་ཚེས་7་གི་ཉིན་ལ་ཨ་ནི་གོ་ནས་ཡང་དེ་རེད་ད་མེ་ཤུགས་འཕུར་མདའ་ཕལ་ཆེར་20་ལས་བརྒལ་བ་ཞིག་གང་ལྟར་ཚུར་ཡང་ད་ཨི་ཟི་རལ་ཕྱོགས་ལ་གཡུགས་ཡོད་དེ་རེད་ད་གནས་ཚུལ་སོ་ར་ཅིག་གང་ལྟར་ཅིག་དེ་གི་ར་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟ་དེ་ལ་ཨ་ནི་དེ་ད་ང་ཚོ་ག་ཟེར་དེ་ཨི་ཟི་རལ་དང་ཨ་ནི་པེ་ལི་སི་ཐན་གཉིས་བར་གྱི་ག་ད་རྙོག་ཨི་ཟི་རལ་དང་ད་དེ་ཧེ་སི་བྷོ་ལ་གཉིས་བར་གྱི་ག་ད་རྙོག་དྲ་དེ་ག་ལ་གང་འཚམ་ད་ཞེད་སྣང་ཚ་བོ་ག་ལ་གང་འཚམ་ད་ཛ་དྲག་པོ་ཞིག་ག་ལ་ག་ད་ཅིག་གནས་བསྡད་ཤག་རོ། ད་ཡིན་ན་ག་ད་ཡང་ཛ་དྲག་པོ་ནང་ནང་ད་གི་དེར་དམག་ཤུགས་ཆེ་བོ་ཤོར་ར་སོ་ཡང་དེ་དམག་ཞེད་སྣང་ཚ་བོ་དེ་ར་ཤོར་གི་མི་དེ་ད་ད་དེ་རྗེས་ལ་ད་ཡ་འདྲ་བོ་ཅིག་ཆགས་བསྡད་ཤག་འོ་ལགས་སོ། ད་དེ་རིང་ཕ་གཞི་དང་ཚོ་ཁ་ཟེར་དེ་ར་ཤི་ཡ་དང་ཡུཀ་རེན་གྱི་དམག་དེ་སྐོར་ལ་ཡིན་ན་རེམ་དེང་དེ་དང་ཚོ་ཨི་ཟི་རལ་དང་ཨ་ནི་པེ་ལི་སི་ཐན་གྱི་རྙོག་དྲ་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕ་གཞི་དེ་འདྲ་འདྲ་བོ་ཅིག་ཆགས་དེ། དེ་བྱས་ད་དེ་རིང་དེ་ལས་ངས་མཚམས་བཞག་ནས་ང་ཚོ་ཡང་སང་ཉིན་ནང་སོན་དེ་འདྲའི་གནས་ཚུལ་གལ་ཆེ་བ་དང་ཨ་ནི་ཡང་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ཡང་ངས་བརྙན་ཐུང་དེ་འདྲ་བཟོ་སོང་ཚང་མ་ཅིག་གཟིགས་རོགས་བྱེད། ལགས་སོ། ཐུགས་རྗེ་ཆེ། ང་ཚོ་ཡང་སང་ཉིན་ནང་མཇལ་ཡོང་།